དྲུག་འདུག་ག་ལེ་ཡ་ཅོ། ས་པེ་ལོ་པི་བས་མེ་དྲུག་འདུག་ག་ཨེ་ཡོག་རེ་ཡོག་ད་ནི། དྲུག་དྲུག་དྲུག་པི་ག་དྲུག་དྲུག་པོ་ན་ཐག་མེད་ག་ཨང་གི་དྲུག་འདུག་ཅོས་འདུག་ག་བས་མེ། ས་པེ་ལོ། ལོ་59་པ། བས་མེ་ན་ཨེ་བ་ཨ་ཏ་རོ། བས་པ། ཏེ་རང་ཨེ་ཅི་ར། དུ་བས་མེ་སོ་ཡ། ནམ་ལེ་སོ། སྐྱེས་མེ། 68་དེ་ན། 68་དེ། 59། རང་ཨེ་ཡོ་རེ་བས་མེ། 1900 1968ཡོག་པ་ཏུ་སང་ཅོ། དྲུག་དྲུག་ལེ། བ་མེ་ད་དྲུག་དྲུག་ལེ། ནམ་ལེ་ཟེར་བ། དྲུག་པོ་འོ་དོ་དག་ས་ང་དང་སི་རུ་པོ་དྲུག་ག་ལ་པ་ན། རང་བེ་མེ་བ་བྱུང་བ་པོ་རེ་ན། ད་ཆ་སོ་ར་པོ། གོ་མ་ན་ཙ་ལན་ཁྱོང་ན། ནམ་ལེ་མེ་བ་བྱུང་བ་པོ་རེ་སྐྱེས་མེ་ཙོལ། སྐྱེས་མེ་ཙོལ། སྐྱེས་མེ་ལོ་གྲངས་སི་ཀ་བིང་དོ་ལ་མོ་སོ། སྐྱེས་མེ་བྱུང་བ་པོ་རེ་ན་བས་མེ། ཡ་གཅིག་པོ་དེ་ཡང་ན་འུས་ལ་ཡང་ཚར། དེ་འཇུག་པོ་དེ་ག་ན་ཡང་གིན་ན་འུས། आलू? གིན་ན་འུས་ཡང་ཚར། मेरे पास तो आलू नहीं है। དེ་ཙ་ན་བུ་ཚ་ན་བུ་མོ་ཡོད་ཚ་ཚར། སྐྱེས་པ་མེ་བུ་མོ་མེ་བ་ལོ་ཡི་སྐྱེས། ད་ས། ང་བུ་ཚ་ཡིན་བུ་མོ་ཡིན་མ་ཟེར། ལོ་བུ་ཡིན་ན་མོ་ཡིན་ཟེར། མེ་བ་ཚ་ན། ཨོ་དེ་སྤར་ཁ་ཕིང་ཚ་ན་བུ་ཚ་ཡིན་ཚོ་བུ་མོ་ཡིན་ཚོ་ཚ་ཚར། ད་དེ་ག་ན་ཡ་ལེ། སྐྱེས་པ་ལི་ན་ཁོ་ཅོག་ཚོ་ཟེར་རེ་བུ་ཚ་ཡིན་ན། འདི་ག་ན་ཟུ་བ་ལོ་གྲངས་སུ་ཕིང་ཚར་ཚོ། གོ་མེ་གིན་ན་འདི་ག་ན་ཟུ་བ་ཕིང་ཚར་ཚོ་དེ་ཚ་ན། སྤར་ཁ་ཚ་ན། ཨོ་ནམ་ནམ་ནམ། སྐྱེས་པ་ལི་ན་ཁོ་ཅོག་སྐོར། བུད་མེད་ཁམས་ན་ཁེན་ཅོག་སྐོར་དེ་ཚ་ན། སྤར་ཁ་སི་ཚ་ན། ཁེན་པོ་ནམ། ཁམ་པོ་ཆུ། ད་ངའི་སྤར་ཁ་ཕིང་ན་འདི་ནས་ག་ཕིང་ན་ཡང་ཚུགས་པས། ང་བུ་ཚ་ཡ་སོང་ད་ང་རང་བུ་ཚ་ཡ་ན་བུ་མོ་འདུག་ད་ཚ་ན་ད། ད་59་ཁྱོང་། བཅུ་ཁ་ལོང་ན། ཟུར་བཞི་ཆོང་བཅུ་ཁ་མ་ལོང་རེ་རེ་སི་ཟེར་རེ་འདུག Hello भाई साहब, hello. སོང་རེད། 10། Hello. 20། 30། 40། चुलन नहीं है, जो मैं अंशु हूँ, मेरा नाम अचिना थांग गाँव का। उधर है ना, दुकान है, बड़ा स्कूल की ग्राउंड के पास। हाँ, हाँ, हाँ। ཁོན་ལ་འདུག་པ་ཞིག་एक मिनट, एक मिनट। ད་སང་ང་ཁོན་འདུག་པ་ཅི་འདུག་སྤར་ཁ་འོ་ཟོ་ཕིང་སུ་ཚུལ། བུ་ཚ་ཡིན་ན་འདི་ག་ན་ལོ་གྲངས་ཕིང་སྤར་ཁ་ཚ་ན། བུ་ཚ་ཡིན་ན་འདི་ག་ན་ཤུ་རུ་ཅོ་སེ་ཟུ་ག་འཁོར་ཡང་གོ་ལོ། བུ་མོ་བུ་ཚ་དང་ལོ་མ་སོང་བ་ད་རེ་ཚ་ན་སྤར་ཁ་ཚ། བུ་མོ་ཡིན་ན་འདི་ག་ན་རྩིས་སེ་ཟུ་ག་ཁྱོང་། ད་ང་ད་ཡོད་ན་ང་ན་འདྲ་འདྲའི་བུ་མོ་ས་ཡང་ཅིག་བབས་སེ་ཙོག་ཟེར་ན་འདི་ག་ན་ཟུ་ག་ཁྱེར་ཅང་ཙོག་ང་ན་འདྲ་འདྲའི་བུ་མོ་ས་གཅིག་གཉིས། གཅིག་ 10། 20། 30། 40། 50། 51 52 53 54 55 56 59། དེ་བུ་མོ་ལ་ད་བབས་སེ་ཙོག་ང་ན་འདྲ་འདྲའི་བུ་མོ་ལ་ད་བབས་སེ། སུ་ཡ་ཟུབ་ས་མེད། སོ་སོ་ཡོད་སོ་སོ་ཡོད། དག་ས་འདི་ལ་ང་ཅག་བུ་ཚ་བུ་མོ་གཉིས་ཀ་ཙོགས་ལོག་ང་ཅི་དེ་འདྲ། སྤར་ཁ་ལྷ་མོ་རེ་གི་འདུག་འདི་ན་ཡོད་འདུག་ག་ད་སྐྱེས་པ་ལི་ན་ཁོན་ཅོག་སྐོར། བུད་མེད་ཁམས་ན་ཁེན་ཅོག་སྐོར། བཅུ་ཁ་ལོང་ན་ཟུར་བཞི་ཆོང་། བཅུ་ཁ་མ་ལོང་རེ་རེ་སི། འདུག་འདུག་མ་ཚོ། ང་ཏང་ཨོམ་སྭ་སྟི་ཟེར་མཁན་ཅིག་བྲིས་འདུག་ཡ། ངོ་མ། ཨོམ་སྭ་སྟི་བྲིས་ཟེར་ན་དེ་ཀ་ན་ཤུ་རུ་ཅོ་ནུག་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར། ཅི་བ་ཟེར་ན་རྩིས་པོ་འཕགས་པ་འཇམ་པའི་དབྱངས་གསུངས་ཟེར་མེད་ན་ཁོང་ང་ཕྱག་དགོས་འདུག་ཅོ་ཟེར་རོ། ནས་དེ་ཀ་ན་གཅིག་གཅིག་ལྷག་ས་འདུག་བ་མི་འདུག་ང་ཟེར་དྲིས། གོ་མ་ང་ཏང་གཟུགས་པ་སེ་གཟུགས་པ་ཆོས་སྐད་ཐོག་ཞིག་ཅོས་ཟེར་ན། ཨོམ། ཏོ་ལེ། ཨོམ་སྭ་སྟི་ཟེར་མཁན་དེ་བྲིས་པ་ལེ། ཨོམ་སྭ་སྟི། སཾསྐྲྀཏ་མེད་ལ། འཕགས་པ། འཇམ་དཔལ་ལ། འཇམ་དཔལ། ལ་ཕྱག་འཚལ་ལོ། འཕགས་པ་འཇམ་དཔལ་ལ་ཕྱག་ཕུལ་བ་ལེ་གོ་མ། ཕྱག་འཚལ་ལོ། འདི་ཚགས་པ་ང་ཏང་སྨོན་ལམ་ཅིག་མཛད་མཁན་མ་སོང་ཨ། ཞུས་ཟེར་ན། ད་ན་ལོ་ཁྱོངས་སོང་ད་བོད་རབ་བྱུང་ཟེར་མཁན་ཅིག་འདུག་བ་རེད་ཀ་ན། རབ་བྱུང་ཙམ་པ་ཡིན། 17་པ་སུ་ན་སུ་ཚགས་པ་ལོ་ང་ཏང་ཅི་ཟེར་ན། ཕུན་ཚོགས་པ་ལོ། རབ་བྱུང་17་པ་ཕུན་ཚོགས་པ་སྐྱེས་ལོ་ན་ཕ་ལ། ཆབ་ཀ་སྦྲུལ་ལེན་ཡོང་ཟེར་ནོ་ལོ་ཁོང་39ཡ་སླེབས་ན། ད་རུང་ལོ་20གདུལ་བྱ་ནོ། རབ་བྱུང་17མ་ན་ཟེར་འདུག་ཅ་ནོ་ལོ་60ཨ། རབ་བྱུང་རེ་རེ་ལོ་60། མེ་ཡོས་ཞིག་ན་ཕ་ལ་ཤུ་རུ་ཅོ་ཁ་ནོག་མ་ན་དེ་རིང་ང་སང་ལོ་800་900ཡི་སྔན་ལ་ཕ་ལ། རབ་བྱུང་17པའི། ད་འོ་ཚང་མའི་ཀ་སོ་སོ་རྫོགས་ཅེས་ཟེར་ན། ཕོ་ནི་ཀ་སྐྱེ་སྐར་ཕིང་ཟེར་མཁན་ཚ། ཕིང་སེ་ཕོ་ནས་འགལ་དང་ས་ན་དུ་ས་ལུས་མཁན་ཚ་ཡིན་པ། འོ་ལེ། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། ང་ཡོད་མཁན་པའི་རབ་བྱུང་17། 17དེ་རིང་ཡིན་ཟེར། ད་དེ་ཚང་མས་ཡོད་མཁན་པའི་བ་སང་སོ་སོ་རིང་ང་ད། རབ་བྱུང་། རབ་བྱུང་། རབ་བྱུང་17པའི། ནོར་ན་དང་ཁོང་ང་ནོར་ན། ཁོ་ལེ། མེ་ཕོ་རྟ་ལོ་རྟ་ལོའི་སྐབས་ཁོ་ལེ། རྟ་ལོ་ཅིན་ནམ་ལོ། མེ་ཕོ་རྟ་ལོ། མེ་ཕོ། རྟ་ལོ། མེ་ཕོ་རྟ་ལོ། མེ་ཕོ་རྟ་ལོ། ཟླ་བ་འདི་རིང་ཡིན་བཞག་པ་བྲིས་སོང་། ཟླ་བ་11པའི། 11འདི་ཟླ་བ་ཨང་ཀི་འདི་བཞག 11པའི་ཚེས། ཚེས་པ་6མེད་ན་དེ་རིང་། ཚེས་6། གཟའ་ཅིན། གཟའ་དྲུག་ཡིན་ཐལ་ལ། གཟའ་པ་སངས། ཚེས་26། ཟླ་བ་11པའི་ཚེས་6 གཟའ་པ་སངས་ཟེར་ན། སྤྱི་ལོ་བཏང་ན་འགྲིག་ས་ནོག་དག་ས་ང་དང་། སྤྱི་ལོ་བཏང་ན་འགྲིག་ས་ནོག་ཡ་ལེ། སྤྱི་ལོ་ཟེར་ན་ཨང་རེ་སི་ལོ། སྤྱི་ལོ་2025། ཨ་ལེ། སྤྱི་ལོ་2025། ཟེར་ན་བོར་ནང་ལ་རྒྱ་གཟའ་སང་བཏང་ནང་སོང་ཧ། ཟླ་བ་ལོ་བཏང་ས། ད་སོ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 ་ཆེ་ནས་མེད་ཙ་པི་རེ། ཟླ་གཉིས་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 ཆ། ཚེས་6། ཟླ་བ་པ་སངས། སྤྱི་ལོ་འདུག་དེ་ཀ་ན་ཁོ་ཟེར་ཡིན་ཚུ་ད། ཉི་ཚེ་ལྟའི་སྔ་ཆ་ཟེར་ན། ད་ང་དང་ཁོས་མ་བཅོས་ཟིན་ན་དེ་བསྡུར་རྩིས་ཐུན་མཚམས་ལ་ལྟ་ཆ་ཞིག་ལེ། ཁོ་ཟེར་ན། སྔ་ཕྱི། སྔ་ཕྱི་མ་བཅོས་ཟིན་ན་ལེ། སྔ་ཕྱི་ཟེར་ན་ཆུ་ཚོད་རེ་རེ། འདི་ནམ་ལངས། ནམ་ལངས་ཡོས་པོ། ནམ་ལངས་ཡོས་པོ་སྒོ་ཟིན་ཚོགས། ནམ་ལངས་ཡོས་ག་རི་ཧི་ས་བ་ལྔ་ན་ཁོ་མེད་ན་ལྔ་ན་བདུན་ཚུགས་པ་མེད་ན་ལེ། བདུན་འདི་ལྔ་བའི་ཚོགས་ལྔ་ན་དྲུག་ཚུགས་པ་བདུན་བའི་ཚོགས་དྲུག་ན་བདུན་ཚུགས་པ་གན་ཊ་གཉིས་པོ་གན་ཊ་རེ་རེ་བཅོས་སེ། ལྔ་ན་དྲུག་བར་ལ་སྐྱེ་ན་ནམ་ལངས་སྔ་ཆ་ཡི་དུས་སུ་ཟེར་ས་ཚུགས། ད་ཏག་ཏག་ཚོ་ན་ལག་པའི་རི་མོ་མེད་ན་ལྟེམ། ཨ་ལེ། ནམ་ལངས་སྔ་ཆ་ཟེར་ཆ་ལྔ་ན་དྲུག་བར་ལ་ཕུལ་སྐྱེ་ན། ནམ་ལངས། ནམ་ལངས་སྔ་ཆ་ཡི་དུས་ཟེར་ས། ཨ་ལེ། སྔ་ཆ་ཡི་དུས་སུ། དུས། ཟེར་པ། ད་ཚོ་ལ་ཉིན་གུང་བ་སྐྱེ་ན་ཉི་ཚེ་ལྟ་ཟེར་ས་སུ། སོང་བ་ལེ། དུས་སུ་ཟེར་ན་ཡ། ནམ་ལངས་སྔ་ཆ་ཟེར་ན་བོར་ནང་ལིག་སིན་ཚིག་ཡ། ནམ་ལངས་སྔ་ཆ་སོང་དེ་ཀ་ན་འདི་ཏེམ་པོ་པ་ཏ་སོང་། ནམ་ལངས་ལ་སྐྱེ། སྔན་མའང་སྐྱེ་ཕྱི་མའང་སྐྱེ། ཏེམ་པོ་གན་ཊ་གཅིག་ཡིན་ན་ཁུག་ཅབ་ཕིང་ས། དེ་ཀ་ན། ད་ཁྱིམ་ཟེར་མཁན་ཅིག་འདུག་མདོ་ང་དང་ད་རུང་མ་འདི་ཡན་ཚུགས། ཁྱིམ་གཅིག་ཡང་དུས་ཤིག་ཡོད་དེ་ཚུགས་ཁྱིམ་པོ། ཁྱིམ་12པོ་འགྲིག་གོ་ཤན་འདུག་སྐྱེ་སྐར་པ་སང་སང་ལ། ཁྱིམ་12པོ་འགྲིག་ཡ་ཟེར་ཅིག་ཡ་ཡང་ན་ཐོ་པི་ཀ། ཁྱིམ་12ནི་ཟེར་ལ་སང་སང་ལ། ཁྱིམ་12། ཁྱིམ་12། ཁྱིམ་12ནི། ཟླ་བ། གསུམ་པ་ནས་ཕར་ལ་ཚུར་ཞུས་ཏེ་གསུམ་པོ། གསུམ་པ། བཞི་པ། ལྔ་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། མ་ཆུ་ལ། 10པ། 11པ། 11པའི་ཀ་ན་ཡང་ཟླ་བ་ཡང་ཚོགས་སུ་12པ་དང་པོ་གཉིས་པ་ཚོགས་པ་མང་ས་རེད། གསུམ་པའང་ལུག་ཁྱིམ་12ཟླ་བ་གསུམ་པ་ལུག་ཁྱིམ་ཡིན་ཚུགས་ལུག་བཞི་པ་གླང་ཁྱིམ་ཡིན་ཚུགས་གླང་། ལྔ་པ་ཁྲིག་ལྔ་པ་དྲུག་པ་ཀར་ཏ། ལུག་གླང་ཁྲིག་ཀར་ཏ་སེང་གེ། བདུན་པ་སེང་གེ། བརྒྱད་པ་བུ་མོ། ཡང་ཡང་བ་ཞིག་བུ་བ་ན་ར་བོ་བུ་མོ་ཤར་ལ་བཅས་སོང་ཙང་། ལུག་གླང་ཁྲིག་ཀར་ཏ་སེང་གེ་བུ་མོ་སྲང་། དགུ་པ་སྲང་། སྲང་ཁྱིམ། སྡིག་སྡིག་ཁྱིམ། ཆུ་སྲིན། སྲང་སྡིག་གཞུ། སྡིག་གི་སྟེང་ན་གཞུ། ཆུ་སྲིན། བུམ་པ། ཉ། ཨོ་ད་ཚོ་དུས་སྦྱོར་ཁོ་ཐང་། ཅི་ལ་ཟེར་བ། ཁྱིམ་12པོ། ལུག་གླང་། ལུག་གླང་ཁྲིག་ཀར་ཏ་སེང་གེ་བུ་མོ་སྲང་སྡིག་གཞུ་ཆུ་སྲིན་བུམ་པ་ཉ། ཨོ་དེ་ཀ་ཡང་ཤ་སྒྲ་འདི་ཅག་བཞག་སྟེ་ཚོགས་ད། ཁག་ཅན་ཅིག་ཅིག་བུ་མོ་སྲང་སྡིག་གཞུ་ཆུ་སྲིན་བུམ་པ་ཉ། རེ་རེ་ན་ཟེར་ཉེ་རང་འོ་དེ་ཀ་ཀོ་པི་ཀ་གཟིགས་སེ། ལུག་ཟླ་བ་གསུམ་པ་ལུག་གླང་ཁྲིག་ཀར་ཏ་སེང་གེ་བུ་མོ་སྲང་སྡིག་གཞུ་ཆུ་སྲིན་བུམ་པ་ཉ། ཧ་ལོ། ཡིན་པ་ལ་ཡིན། ཨ་ཅག་ཉེ་རང་སུ་བཞུགས་སམ། ཧ་ལེ། སྐྱེས་སྐར་ར་ཅིག་ཅིག་ལུག་གླང་ཁྲིག་ཀར་ཏ་སེང་གེ་བུ་མོ་སྲང་སྡིག་གཞུ་ཆུ་སྲིན་བུམ་པ་ཉའོ་ཡར་ཡོང་དགོས། ལུག་གླང་ཁྲིག་ཀར་ཏ་སེང་གེ་བུ་མོ་སྲང་སྡིག་གཞུ་ཆུ་སྲིན་བུམ་པ་ཉ་ལོ་ཟླ་12པ་རེ་རེ་ན་རེ་རེ་འདུག་ག་ལེ། གསུམ་པ་ལུག་ཁྱིམ་ཡིན་ཚུགས། བཞི་པ་གླང་ཁྱིམ། ལྔ་པ་ཁྲིག་ཁྱིམ་ཚང་མ། ད་ང་ཏང་དེ་རིང་སྐྱེ་ཁན་ཅོ་ན་ཟླ་བ་11པའི་ཁྱེར། ང་ཚོ་11པ་འདི་ག་གཞུ་ཁྱིམ་ཡིན་ཚོགས་ཧ་ལེ། གཞུ་ཁྱིམ་ཡིན་ཚོགས་ནམ་ལངས་ཡོད་སི་ཀ་གཞུ་ཁྱིམ་པོ་དགོས་པ། དེ་ག་ན་ཕྲུ་གུ་ཀ་ཀ་སྐྱེ་ནང་མེད་ན། དེ་ག་ཡོང་ཚར་ཚོགས་ཧ་ལེ། གཞུ་སོང་ཧ་ལེ། དོ་སོང་ཁོ་ཟླ་བའི་ཁྱིམ་པོ། གཞུ་ཁྱིམ་མ་སྐྱེ། ཏད་ཀལ་ཟེར་ཁན་ཅོ་ཙ་ནེ་ཁ་ཐ་རེ་ལི་ཏི་ཀ་ཅ་སོང་ལོ་ཏད་ཀལ། ཏད་ཀལ། ཏད་ཀལ་པོ་ཕིང་ཙ་ན། འདི་གཞུ་ཁྱིམ་པོ་ནམ་ལངས་ཡོད་ལ་བོ་རེ་ན་ན་འདི་ཡོག་ཁོ་ཨ་ད་ཅི་ཀ་སྐྱེ་ནང་ཏེན། འདི་ཚག་པར་སིས་ཁྱེར་ཚར་སོང་ཙ་ན། དུ་ནམ་ལངས་ཡོད་ལ་བོ་རེ་ན། གན་ཏ་ཁོའི་ནམ་ལངས་ཡོད་ཉི་ཤར་དྲུག་ག་སྐྱེ་ན་འདི་ག་ཆ་ཆ། ཉི་དྲོས་ལ་སྐྱེ་ན་འདི་ག་ཆ་ཆ། ཉི་ཆད་ཅི་ཡ་ཁོ་སྐྱེ་ན། ཉ་ཁྱིམ་ཏད་ཀལ་ཉ་ཁྱིམ་ཟེར་ཙང་དེ་ཀ་ནས་བི་ཙ་ནས་ཤ་དྲས་པོ་ད་ན་ཨ་ད་ར་སི་སི། གོ་ག་ག་ག་སྐྱེ་དེ་ག་ཟོབ་སེ་ག་ཧ། ཨོ་ལེ། དུ་ནམ་ལངས་ལ་བོར་ཆས་དེ་ནས་ཟེ། འདི་ཟེང་ཀ་སྐྱེ་ན་དུ་ནམ་ལངས་ལ་བོར་སོ་ལེ། གཞུ་ཁྱིམ། དེ་ན་ཁོ་ག་ཡོད་སི་ཀ་སྐྱེ་ཟོས་ད་བྲུ་གི་ཀ་སྐྱེ་ཟོས་ད་དེ་ཙ་ལེ་ན་དེ་ཚི་རི་ཀ་ཡོང་ཆ་ཟེ་དེ་ཟུ་བ། འདི་ཀ་ན་ཡང་འདི་ཀ་ཆ་ཆ། ཧ་གོ་ཨ་དོ། གོ་མ་ཁོ། འདི་ཟང་སྐྱེ། 11པ་འདི་ག་བོར། 11པ་འདུག་མ་ར་དོ་ཡང་ཚ་ནས་ཡང་11པ་པུ་ར་ཚེས་ན་30ཚག་པ་ཡང་ཚ་མ་ཉང་། སོལ་ལ་འདི་གཞུ་ཁྱིམ་པོ་11པའི་ཕྱི་ཤུལ་ཙོགས་ཤིག་ཡ་སླེབས་ཅན། སོལ་ལ་ཚེས་8ཙོགས་ཤིག་ཡ་སླེབས་ཅན། སོལ་ལ་བདུན་ཙོགས་ཤིག་ཡ་སླེབས་ཅན། དེ་བཞག་ན་ཕ་ལ་གཞུ་ཁྱིམ་བཙལ་ཆས། མེད་ན་དེའུ་བཙལ་ཆས། ད་དེ་བཙལ་བ་ཆས། ཚེས་8དེ་བཞག་མེད་ན་གཞུ་ཁྱིམ་སླེབས་པ་འདུག་པ་ཡ་11པའི་དེ་ག་འདུག་པ། གཞུ། ལོག་གཞུ། ཚེ་རྒྱ་ཚག་པ་འདུག་གནམ་ལ་ལ་བོར་སི་ཆ་ཅི་བ་ཟེར་ན་ཁོ་སྡིག་ཁྱིམ་ཡང་འདུག་ད་རུང་ཨེ་འདོད་ལུས་སེམས་ཚོགས། ཟླ་བ་10་པ་ལུས་ཁན་ལོ་ཐེ་ཡང་ཙ་ནས་དེ་ན་ཧ་རེ། ལོ་ཐེ་ག་ཡང་ཙ་འདི་གི་ད་བཞུགས་ཁྱིམ། ལོ་ཐེ་ཡང་ཙ་ཨེ་དགོས་ཤ་འདྲ་སི་ཀྱང་འདི་ཡང་ཙ་འདི་ཚེས་ན་ཕ་ལ་བཞུགས་ཁྱིམ་ཟེར། ད་འདི་ག་ན་ཕ་ལ། དེ་རིང་སྐྱེ་ན་ཕྲུག་ད་ཏང་ཚེས་པ་དྲུག་ག་ལུས་ཟེར་རེད་ད་རུང་ཡང་། ང་ད་འདུག་གནམ་ལ་ལ་བོར་སི་གོ། དེ་རིང་ན་ནང་མོ། སྡིག་པོ། ཨོ། ནང་ལ་ཚར་རྒྱབ་ན་ཕ་ལ་ནས། ཞུ་ལེ་བེ་འདུག་ནས་ཨ་སི་ལི་11་པ་གི་རིང་སུ་ད་ཁྱིམ་ཡིན་ས་བ། འདི་མཛེས་ས་བ་འདུག་བ་ས་ད་འདུག་ཞུ། གསུམ་པ་ན་ཕ་ལ་ཁོ་པི་ཨར་སི་སུ་འཛོག་ནི། གསུམ་པ་ན་ལུག་ཁྱིམ་ཡིན་ཟ་ཁོ་རང་ལུག་ན་ཤུ་རུ་ཆ་ནི་ག་ག་ནི་ལུག་ཁྱིམ། ཟླ་བ་གསུམ་པ་ལུག་ཁྱིམ་ཟེར་ཚར། ཨོ། ད་ཟླ་བ་གསུམ་པ་ལུག་ཁྱིམ་ཡིན་ན་ཚེས་པ་གཅིག་གཉིས་གསུམ་གཟའ་མགོ་འཁོར་པ་དེ་ཡང་ལྟ་སེ་མེད་ནས། མཚོ་ལ་མ་སླེབས་པའང་ཚར་ལུག་ཁྱིམ། དེ་ཙ་ན་གཉིས་པའི་སྐབས་པ་ཚར་རེད། ཉ་ན་ཕ་ལ་ཞིག་ཅིག་ཅིག་ནས་དེ་ག་ན་དེའི་ཀ་ཤ་འདྲ་མི་འདི་ཙ་ན་ལྟ་ཨེ་ཀ་མིང་ཚང་ཚུ་ད་སི་སི། འདུག་ཚོགས་ཤིག་ན་ད་སྐྱེས་སྐར་ཕིང་ཙ་ན་མུན་ལ་བོར་པའི་ཕིང་ས་མ་འདི་ག་རེ་འདུག་ཨ་ལྟ་གོ་ད་རེད། ཧ་ལེ། སྐྱེས་སྐར་རེ་འདུག་ཕིང་ཙང་ཚུ་དེ། སྐར་མ་ཕོག་ཙ་ས་དེ་ག་ནག་ཆ་ཆུ་འདུག་ག་ཧ་ལེ། ཡང་ད། བསམ་ཡོད་འདུག་ལེ། འདི་ལྟ་གོ་ཁོར་ཡོད་འདུག་ཨོ་དེ་བག་སྐྱེར་སི་ཟེར་ཁན་སོང་ཐུབ་ན། སྐྱེར་རྟགས་འཁོར་ལོ། སྐྱེར་རྩིས་མ་ལོག་དག་ས་དེ། མ་ལོག་འདི་གཟའ་པ་སངས་ཅོ་ཙ་ན་ཡ་ལེ། འདི་ཆུ་ཚོད་དུ་རིག་དགོས་ས་ནི་ག་ཡོག་པ་ལེ། གཟའ་པ་སངས་འདི་ཙ་ན། གཟའ་པ་སངས་སོང་དེ་རིང་། དྲུག་གཅིག་མེད་ད་ད་རེ་རེ་ག་འདི་གཟའ་པ་སངས་ཟེར་ན་གཟའ་པ་སངས་དྲུག་ཁོ་ཆུ་ཚོད་ཙམ་འདུག་དེ་རིང་། འདི་གཟའ་པ་སངས་ཡོག་ས་ཁན་ཙམ་འདི་དགོས་ཤིང་གཅིག་གཅིག་15། གཅིག་15་འདི་ག་ཟུག་པ་སེ་འབྲི་དགོས་ཤིང་འདུག་པ་སེ། སྐར་མ་འདི་ག་ན། གཟའ་པ་སངས་ཨ་ཐི་ན་སྐར་མ་ཡིན་ཙོག་སི་ལི། སྐར་མ། སྐར་མ་ད་བཅད་པའི་དྲི་ད་སྒྲུབ་པའི་དྲི་དང་མོ་ལ། ཉེར་མ་པའི་བཟང་རྐྱང་བཅད་པའི་དྲི་ཟེར་ཁན་ཏོ། བཅད་པའི། བཅད་པའི་དྲི་དང་ད་སྒྲུབ་པའི་དྲི། ང་དེར་བཅད་པའི་ཏན་ཏན་ཅོ་ན་ཀ་ཏོ་24། སྐར་མ། མོན་གྲུ་ཀ་ན་ཅི་ཡོང་བ། མོན་གྲུ་སྟེང་མ་ཅི་དྲི་ཟེར་དང་། ཁྲུམས་སྟོད། སྐར་མ་ཁྲུམས་སྟོད་ཟེར་ཁན་ཅིག་བཅད་པའི་སྐར་པོ། ཁྲུམས་སྟོད། བཅད་སྐར་ཅོ་ན་ལི་འདི་ཀ་བཅད་པའི་སྐར་མ་ཟེར་བཅད་སྐར་ཁྲུམས་སྟོད། བཅད་སྐར་ཟེར་མེད་ན་ཨེ་ངོ་ནི་ག་ལ་ནོར་རེ་བྲིས་ཚུལ་འདུག་བསམ་ཆ་ཚུ་ཡང་ཅིག་ལྟ་ན། བཅད་སྐར་ཁྲུམས་སྟོད་24། ད་འདི་དངོས་སུ་ཕར་ལྟ་དགོས་སུ་ཚོགས་ཡིན་ང་ད་ཁོས་འདི་ཁན་ལ། བཅད་པའི་ལྟ་ན་24་འདུག་བ། 24་ཡོག་པ་26་དྲུག་ཁོའི་ཆུ་ཚོད་པོ། 26་སྲང་པོ་དྲུག་འདུག་ཨོ་ཟོ་འདི་ཆ་ཆུ་ཚོད་ངོ་ན་ས་ནས། སྐྱོ་ད། ཁོས་ཟ་ན་སྐར་མ་ཕིངས། ད་དེ་སྐར་མའི་ཀ་ཁོ་རང་ཤ་ཚ་འདི་ཆ་བྱུང་སོང་ཡོག་བ། ད་དེ་ག་ནས་ང་ད་འདི་ཁྱིམ་པོ་དང་མ་བཏང་ས་ད་རུང་། ད་དེ་རེད་དེ། ནམ་ལངས་སྔ་ཆ་བཅད་སྐར་ཁྲུམས་སྟོད། གཟའ་ཁྱིམ། དག་ས་ད། ད་རུང་དེ་རིང་ཚེས་པ་6་ན་དེ་རིང་ཁྲུས་སྐྱོན་ན་སྡིག་ཁྱིམ་མ་སོང་བ་ཞིག་སྡིག་ཁྱིམ་ཟེར་རེ་འདི་ཆ། ད་དེ་ཡང་ཅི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 ་ཟེར་ཆ་ཙོག་ཡང་སིས་ཏེ་ཟེར་ཆ་ཙོག་ཁོ་པ་ཏ་མེད་ན། འོ་ད་བ་སོང་ཁོ་གཞུ་ཁྱིམ་ཡིན་པ་ནོར་རེ་འདི་སོག་ཟེར་ཆ་ཙོག་ང་ཏང་ཏན་ཏན་པོ་བཅོས་ན་ད་རུང་ཚེས་པ་6་ན་7་ན་མེ་ནས་ཚེས་8་ན་མེ་ནས་སླེབས་པ་འདུག་གཞུ་ཁྱིམ། འདི་ཞུ་པའི་སྐར་པོ་འབྲི་དགོས་ཤ་ཟེར་ཆ་ང་ཏང་། སྡིག་ཁྱིམ་དང་། ད་ཏད་ཀལ་ཨོ་དོ་ཀག་སོ་རིག་ཏད་ཀལ་ཕིང་ཆ་སོ་ཀག་སོ་རིག་ཀག་སོ་རིག་ཅི་བ་ཡིན་མ་ཀག་སོ་ཡང་མེད་ཙོག་པ་ད། ད་དེ་ཕྲུ་གུ་གཅིག་ག་སྡིག་ཁྱི་མ་ད་སྐྱེ་ཁོ། ད་ཁོའི་བྲན་པོ་ཙལ་ཆ་ཙོག་ད་ད་རེས་དེ་ཕྲུ་གུ་ནམ་ལངས་སྔ་ཆ་ཙོག་ཞིག་སྐྱེ་ན་ད་ས་ང་ད་འདི་མ་བཅོས་ན། ནམ་ལངས་སྔ་ཆ་ཙོ་ན། ནམ་ལངས་ལ་སྐྱེ་ན། རྐྱང་ཟེར་ན་དེ་ན་ད་ཀ་ལངས་སྡིག་སོང་ཟིན། ཡང་ན་ནམ་ལངས་ན་ཕ་ལ་ཁྱོང་ཅས། ཉི་ཤར་ལ་སྐྱེ་ན། ནམ་ལངས་བུད་དེ། སྔ་ཏོག་ལྔ་ན་བདུན་ཚག་པ་བུད་དེ་བརྒྱད་ན་དགུའི་གཞུང་པའང་དེ་ཀན་ཏ་གཉིས་ཀྱང་སྐྱེ་ད། གཞུ་ཁྱིམ་ཟེར་ཅས། དགུའི་ན་10་11་ཚག་པ་སྐྱེ་ན། འདི་ཟེར་ཅས། ཆུ་སྲིན། ད་སྐལ་ཆུ་སྲིན་ཟེར་ཅས། ཨོ་ད་ཚིག་ཚིག་ཅིག་གོ་ཁོ་རེ་དྲག་པ་ན། དེ་ག་ན་དེ་སྟིང་མ་ཀན་ཏ་གཉིས་ཀྱང་སྐྱེ་ན་དེ་ཕྲུ་གུ། ད་སྐལ་བུམ་པ་ཟེར་ཅས། ཨ་ད་ཨོ་དེ་ག་ཤ་སྒྲབ་ཟེར་ཅས་ཡང་ཚན། བུམ་པ་ལ་སྐྱེ་ན་དེ་ན་ཁོ་ཡང་ཅི་བིང་ན་བིང་ཨེ་ག་ཚེར་བིང་ཡང་། ད་ང་ད་ག་ཀ་སྐྱེ་ཁན་ཆོད། ཀ་ཏན་པན་སྐྱེ་ཁན་ཆོད་དེ་རིང་ཕྲུ་གུ། དེ་ད། མེན་ཏན་ཅིག་ཟེར་རང་ལག་པའི་ཏན་ཅིག་ཡ་ཆུ་ཚོད་ཟེར་ནམ་ལངས་ཡོད་ཉི་ཤར་རུབ་ཅིག་ཟེར་ན། ཉི་ཤར་རུབ་ཁོ་ལ་སྐྱེ་ན། སྡིག་ཁྱིམ་མེད་ན་ཟའོ། འདི་ག་ང་དང་འདི་ཚར་སྡིག་ཁྱིམ། ད་ད་སྐལ་པོ་ཙལ་ལི་ཕི་ཡ་ཉེ་རང་ཟེར་ཉི་ཤར་ལ་སྐྱེ་ཁན་ཙོག་ཟེར། ཉི་ནམ་ལངས་སོ་དུ་གི་རེན་ཚོ། ཉི་ཤར་སོ་དུ། ད་སྐལ་གཞུ་ཡི་ཁྱིམ་ཟེར་ཚན་ད། ད་སྐལ་གཞུ་ཡི་ཁྱིམ་ཟེར་སྤ་ཨ་ད་འདི་གཞུ་སྐལ་ཤ་ད་འདི་ཚན་ཚོ་ཧེ་ཡོ་ག་འདི་ཚན་ན། ད་སྐལ་གཞུ་ཡི་ཁྱིམ་སོང་ཟིན་ཙོག་ད་ཉི་ཤར་ལ་སྐྱེ་ན། ཁོའི་སྐྱེ་ས་སྐྱེ་ས་གང་ཁོའི་སྐྱེ་ས་སི་དུས་པོ་ཨོ་ལེ། དུས་པོ། ཁྱིམ་པོ་ད་སྐལ་པོ། ད་ཤིས་ན་ལྟ་བ། ད་སྐལ་པོ་སང་སྐྲིཏ་དང་སེན་ཟེར་བ་ཡང་། ད་ས་རང་ཨི་མི་ཌི་ཡེཊ་ཟེར་བ་ཙོག་ཤི་མེད་ད་ད་སྐལ། ཅིག་ཅིག་བ། དུས་པོ་ཏན་པོ་ཅིག་ག་སྐྱེ། ཟའོ་ད་ཁོ་སྡིག་གི་ག་སྐྱེ། མ་ཁོ་རི་ཏན་པོ་ཁོ་རང་པོ་གཞུ་ཁྱིམ་གི་ག་སྐྱེ། ཕྲུ་གུ། ད་དེ་ཀ་ན། དགོས་ཀ་ཤ་ད་སོང་དེ་ཀ་ན། གཞུ་ཁྱིམ་སོང་ང་ལེ། དེ་ཀ་ན། གཟའ་བཏང་ས་གཟའ་བཏང་ས་འདུག་ཧ། གཟའ་བཏང་ས་དེ་ཀ་ན། ཇ་ནམ་ཀུན་ཌ་ལི་ཡིན་ན་མ། ཉི་སྐར་པོ་ལུས་སུ་པ་ཉི་སྐར་གཏོང་། ཉི་སྐར་དོ་ཐེ་ཀ་ག་ཡིན་ཙོག་ཟེར་ན། ཉི་སྐར་པོ་དུ་ཡིན་ཙོག་ད་ཅེད་པའི་ཉི་སྐར་བཏང་དགོས་ཟེར་ན་ད་རེས་སྐར་མ་ཅེད་པའི་བཏང་ཁ་ལ། ཅེད་པའི་ཉི་སྐར་18། ཉི་སྐར་18ཟེར་ས། དེ་ཀ་18འདུག་དེ་རིང་ལོ་ཐོན་ཙོག་ཧ་ཡེ། ཉི་སྐར་18། ལོ་ཐོ་སོང་ནས་ཀ་ཧ་ལེ། འདི་ལོ་ཐོ་རྙིང་པའི་ཀ་ཡོང་ཚ་སོང་ཚེས་པོ། ཉི་སྐར་18དང་། ད་འོ་དེ་ཀ་ན་སྐར་མ་ཕོག་ཚ་སོང་མིང་ཆ་ན་ད། འདི་18དེ་ཀ་ན་སི་སེ་ཁེ་རེ། ད་རེས་སྐར་མ་ཙམ་རེ་ན་དང་། སྐར་མ་དེ་ཁོ་ཚེ་རིང་རེད། 23དུ་ག་རེད་མ་རེད་སོ། ཁོ་ཟླ་བ་11པའི་ཚེས་6གཟའ་པ་སངས། འདི་ག་ད་ཐུབ་སྟོད། ཉི་སྐར་18ན་རྩ་བཞི་ཡ་ཅབ་ཅེས་པ་སྐར་མ་ཕོག་ཚ་སུ་ཡིན་ཅབ། 18ན་སྲིན་ཁྱེར་ཙམ་ད། ཉི་སྐར་ག་ན། 18 19 20 21 22 23 24 25 26 27ནི་མེད། ཡང་ཅི་ཡི་གེ་ཁྱོང་། ཨ་ཆ། 18རྩ་བཞི་ཀ་བོར་ཆ་ནོག་ཐ་ལེ་ཀ་ཆ། 18 19 20 21 རྩ་བཞི་ཟེར་བར་བདུན། བདུན་ལ་དེ་ནག་ཤེ་ཀ་གར་འདུག་ད་ཅས། ཨ་ཅི་ཅི་དེ་མི་ཨ་ཟུག་པི་ཀ། ཅི་ག་ཅི་ག་ཡོད་ན་མགོའི་ཀ་ཕོག་ན་རྒྱལ་པོ་གྱུར་པ་ཐེ་ཚོམ་མེད་ཟེར་དེ་ཡོང་ཚན་པ་ད་ཐ་ཡི་ཀ། སྤྱི་བོར་ཕོག་པ་གཅིག་ཡོང་ན། ད་སར་བདུན་ཡོང་མ་ན་སྙིང་ཁའི་ཀ་ལུས་སེམས། བདུན། ནས་སྟེང་འཇུག་ག་རྐང་པ་ཚོགས་པ་སླེབས་ཅན་ན། ཚང་མ་སྤུན་གོ་ལག་པ་པུག་སྨོ་ཕ་ལ་འདི་ལྟ་འདི་ལྟ་རྐང་པ། རྐང་པ་ཕོག་ན། ང་དེའི་ཁ་ན་ཡང་ང་ལག་ཆི་ཟེར་ནོག་པ་ཕ་ལ་ཅིག་ཡོད་ཅན་ད་ནི། རྡུལ་རང་ཚང་ཆ་ཅན། འདི་ཡང་ཁོ་རང་དེ་ཅན་ཁོ་རང་སོ་སོ་ཡོང་ནོག་པ། ཚེ་ཐུང་གྱུར་ཟེར་མཁན་ཀ་ཡོང་ནོག་རྐུན་མ་ཅི་ད་ནི། ཁ་ཕོག་ན་ཕ་ལ་ཅི་ཙན་ཟེར་མཁན། དེ་ཅན་ས་བ་ཡང་ཅིག་ཡོང་ནོག་མི་ས་ཡང་ཅིག་ཟེར་ནོག་ཡ། མི་ས་ཟེར་མཁན་པོ་མ་འགྲོ་ད་ལེ་རྒྱག་མཁན་པོ། ལག་པ་ལག་ཚུལ་ཅན་ཅན་ཅན། ཉི་སྐར་ཁོ་ན་གཅིག་ཞིག་ག་ཚིག་ཟེར། ཉི་སྐར་18བཏང་ས་རེད། ཉི་སྐར་ན་ག་ཚུགས་པ་ལེ། ཉི་སྐར་ན་གཟའ་སྐར། གཟའ་སྐར་ཚུགས་པ། 18དེ་ཆུ་ཚོད་བཏང་བཏང་ཡ། 19 20 21 22 ཁོའི་ཆུ་ཚོད་པོ་ནི་འདུག་དོ་སང་སང་ཅིག་བཏང་བཏང་ཡ། ཡ་རེ་ཀ་ན་ཉི་སྐར་རེ་ཀ་ན། ཁོ་ཉི་སྐར་རོ་ཙི་ག་སྐྱེ་ཁ་ཡོད་དེ་ག་ཧ། དེ་ཀ་ན་ཉི་མ་ཟིན་མེད་ད་དང་ཅིག་ཉི་མ། ཡོས་ཀྱི་ཉི་མ་འབྲུག་གི་ཉི་མ་ཕ་ལ་འདི་རེད་ཁ་ལ། དེ་རིང་ཉི་མ་ཅི་འདུག་ལུག་འདུག་ལྕགས་ལུག་ཉི་མ་ལྕགས་ལུག་ཉི་མ་ལྕགས་ལུག་ག་སྐྱེ་དེ་རིང་དེ་རིང་སྐྱེ་ན་ཐོག་ཉི་མ་ལྕགས་ལུག་འགྲོ་སང་ཨ་ལྟ་འདི་ཀ་ཡོག་ག་ས་ཀར་ཅིག་ཀ་ཡོད། ཉི་མ་ལྕགས་ལུག་སོང་། ཉི་མ་ལྕགས་ལུག་གི་སྟེང་ན། ཉིན་སྤར། ཉིན་སྤར་ཅི་འདུག་དེ་རིང་ཡར། ཉིན་སྤར་གིན་ཉིན་སྨེ་དྲུག་དཀར། ཉིན་སྤར་ཟེར་ན་ལེ་ཉིན་སྤར་གིན། ལོ་ཐེ་གྲུ་བཞི་ཡང་ན་ཉིན་སྨེ་དྲུག་དཀར། དྲུག་འདི་ཟེར་བ་འདི་ན་ཁ་རང་འདི་ན་དྲུག་དཀར། དྲུག་དཀར། སོང་། ད་ཅི་ལུས། ད་རུང་ལུས་ཤག་གནམ་ལོའི་སྐྱེས་སྨེ། གནམ་ལོའི་སྐྱེས་སྨེ་དུ་ཅི། མེ་རྟ། འདི་ལོ་ཐོར་ཡིན་པའི་དུ་མ་ལྟ། མེ་རྟ་ལོའི་སྐྱེས་སྨེ་ཅི་འདུག་གཅིག་མེད་དུ་དང་ཅི་ཡོད། གཅིག་ལས་གཅིག་གཅིག་གནམ་ལོའི་སྐྱེས་སྨེ་གཅིག་དཀར། ཟེར་རེ་འདི་ཀྱས། མདང་ང་ཟླ་བ་11་པའི་ཚེས་པ་1་ན་འདི་ངོ་ལ་སྐྱེ་ཁ་ནས་ཕུལ་ས་བ། གནམ་ལོའི་སྐྱེས་སྨེ་གཅིག་དཀར་ཟེར་ཟེར། ཚེས་པ་11་ན་སང་སྔ་མ་ལག་པ་སྐྱེ་ན་ན་ན་ཨེ་འདི་ཅི་ཡིན་ལེ་འདི་སྙིང་རྗེ་ཟེར་ཟེར། གནམ་ལོའི་སྐྱེས་སྨེ་གཅིག་དཀར། ཧ་ཡོང་ས་རིག་ཅེས་ཚང་མ། འདི་ཚོན་པ་ལེབ་སེ་ཚོགས་པ། ཚོན་པ་ལེབ་སེ་ཚོགས་པ། འགྲིག་རིག་གནམ་ལོའི་སྐྱེས་སྨེ་གཅིག་དཀར་སོང་། གནམ་ལོའི་སྐྱེས་སྨེ་གཅིག་དཀར་སོང་། མ་སོང་བ་ལེ། དེ་ཡ་ན་ཅི་ལུས་སོང་། མང་གོ་ན་ཧ་ཡོང་བ། ཆ་ཤས། ཆ་ཤས་པོ་དུ་ཡོང་ཚ་ནི་ཡ། ཆ་ཤས་པི་ཀ་ཚེ་ཚད་བིང་ཚ་ན་ལྟ། སི། ཆ་ཤས་པོ། ད་རེས་སི་སྐར་མ་24་ཡང་ན། རྩ་བཞི་ཡང་ན་ཡོག་ཆུ་ཚོད་པོ་ཡ་ལེ། 60་མེད་ད། 60་པ་པོ་བཞི་ཕུད་དེ་ནོག་པ་ཡ། 60་པ་པོ་བཞི་ཕུད་དེ་ན། 15 चौकी 60, 15 15་མ་སོང་བ་པོ་བཞི་ཕུད་ན། གོ་མའི་15་ཆ་ཤས་དང་པོ། 15་ན་30་ཚུགས་པ་ཆ་ཤས་གཉིས་པ། 30་ན་45་ཚུགས་པ་ཆ་ཤས་གསུམ་པ། 45་ན་60་ཚུགས་པ་ཆ་ཤས་བཞི་པ་ཚགས་པ་དེ་ན། ད་ཆ་ཤས་སི་ས་བི་ཀ་ཨ་ལྟ་ཨེ་ཀ་ཚེ་ཚད་བིང་ཅན། མ་ཤི་ན་ཟེར་ཁན་ཚོ། ཨོ་སོང་པ་དེ་སྐར་མ་ཅི་འདུག་ད་དེ་དྲུག་གི་24་ཡོག་པ་ཅི་ཡོད་དེ་འདི་རེད། རྩ་དྲུག་མི་འདུག་བ། ཆ་ཤས་སམ་པ་ཡང་སོང་། 26། ཆ་ཤས་གཉིས་པ། གཉིས་པ་མ་སོང་བ། 15་ཚུགས་པ་དང་པོ་ཡིན་ཐལ་ལ། 15་ན་30་ཚུགས་པ་གཉིས་པ་ཡིན་ཐལ་ལ། ད་ཆ་ཤས་གཉིས་པ་ལ་འགྲིག་ཐལ། ད་ཆ་ཤས་གཉིས་པའི་ཤ་ད་སོ་འགྲིག་པ། ཆ་ཤས་གཉིས་པ་ཁོ་ཚེ་ད་ཙམ་ཐོབ་ཡིན་ནམ། ཆ་ཤས་གཉིས་པ། ཨ་ལེ། སྐྱེས་སྐར་ལ་སྟངས་ཀ་ཁ་འདུག་ག་རེ་མང་པོ་འགོར་འདུག་ཕོ་ནི་ག་ཟེར་ནི་ཕོ་ནི་ཡིན་དང་། ཕོ་ཨོ་ད། ང་ཅག་སྐྱེས་སྐར་ཅིག་པི་སང་ནི་ཕང་ཇ་ཀན་ཙང་ཚོ་དུ་སང་། ཅག་ཝ་ཊི་སེབ་ཡང་སྐལ་བཏང་སྤ་བོ་ཅི་ལས་ཟེར་སྤ་ཡ་རེད། འདི་ཚང་མ་ཤེས་དགོས། ང་ཚོས་ཚང་མ་ཚང་དགོས་ནས་ལྟ་ཡ་ན་ཅག་ཏག་ཏག་པིང་དགོས། ང་ཅག་ཕི་རོ་རེ་རེ་ཆ་ནུ། ད་ལ་ཆ། ཨོ། ང་ཅག་ཚང་མ་ཆ། ང་སྤ་ཟེར་སོང་ད་ཡ། ཨོ་ཟེར་འདུག་ད། ཆ་ཤས་གཉིས་པ། ཆ་ཤས་གཉིས་པ་རྣམས་ལ་ཟེར་ན་ད་ཆ་ད་སོ་འགྲིག་སོང་། གཉིས་པ་རྣམས་ལ། རྣམས་ལ་ཟེར་ན་འདི་ཚ་ག་ཟེར་ན་ད་འདི་ཁོའི་དུས་ཚགས། རྣམས་ལ། སྐྱེ་ན། བུ་ཚ་ཡིན་ན་བུ་ཚ་ཟེར་ས། བུ་མོ་ཡིན་ན་བུ་མོ་གང་པོ་སྐྱེ་ན། བུ་ཚ། བཙས་པའི། བཙས་པའི་ཟེར་ན་སྐྱེ་ཚ་ཟེར། བཙས་པའི་སྐྱེས་སྐར་ཟེར་ས་དེ་ན། ཆག་ཆོག་གང་མ་ང་ཏང་མགོ་འཁོར་གང་མ་འགྲིག་ཟིན་ཚུགས་ཡ། དེ་ན་ཤ་ཤ་འདྲ་དེ་ན་འགྲིག་ཆ་ཟེར་དོན་ཚུགས་ཡ། ཧ་གོ་ཆ་སོ་ཧ་ཆ་དོ། ད་ཡ་དེ་ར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 ེ་བརྟེན་ཨེ། ཤ་འདྲ་དུ་འགྲིག་དགོས་ད། འགྲིག་ན་འགྲིག་ཟིན་ཚུགས་ཡ། འདི་ང་ཨེ་དེ་འགྲོ་བ་འདྲ་ཞིག་ད་དེ་ཡང་མགོ་རྙོག་ཅི་འདུག་སྣ་གཉིས་ཡོང་ཙང་མགོ་རྙོག་ཚོ་པོ། ཁོ་ན་ཁོ། ད་སྐལ་པོ་ནང་། སྐར་མ་ཕོག་ཆས་པོ། སྐར་མ་ཕོག་ཆས་པོ་ད་རུང་ལྷ་རིག་མི་འདྲ། ཉི་སྐར་པོ་ན་སྤྱིན་ཁྱེར་རེ། སྐར་མ་གཟའ་སྐར་པོ་ཚགས་པ་རྩིས་པ། ག་ག་སླེབས་ན་གཟུགས་པོའི་ནག་ཤེད་ཏི་ག་སླེབས་ན་མགོ་ཏི་ག་མིག་ཏི་ག་ཁ་ཟེར་ནས་ཚོགས་པའི་ནག་ཤ་དང་སི་ལེ། ཤིང་སྐྱེ་ཀ་ཁྱེར་ཡོང་ཙང་ཧ་འོ་ཟོ། རྐང་པ་ཚུགས་པ་ཡོང་ཙང་ཡ། ནས་ཕུགས་མ་ཕོག་རྐང་པ་ཕོག་སྙིང་ཀ་ཕོག་སྙིང་ཀ་ཕོག་ན་ཕ་ལམ་འགྱུར། མགོ་ཕོག་ན་ད་ནི་ཟེར་ཁན་ཕོག་ཁུར་ཡང་ཡོང་ཙང་། དོ་ས་དེ་སྒྲ་སྲིད་ན་ཡོང་ཙང་། ད་ད་འདི་འདྲ། དེ་ཡང་སང་ཏིང་ངེ་འཛིན་དུ་སོང་བ་ཅི་ལས། ཨོཾ་སྭ་སྟི། འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ། སུས་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ཁན་བཀའ་དྲིན་པ་ཡ། ཡ་དོ་སང་བསྟོད་པ་ཆོག་པོ་འདི་ནང་ཧ། གཞོན་ནུའི་སྐུ་ལུས་འཆང་བ་པོ་ཕ་ལ་ཟེར་མཁན་ཅི་འདི་ནང་ཧ། ང་ཏང་ཙམ་ཡང་ཨ་པོ་ཆོག་པོ་ཟེར་ནོ། ཀམ་ཀམ་ལི་ཅས། ཨ་པོ་ཡ་སང་ཁྱ་རིང་བི་སེན་ཌ་བལ་ལི། ཨོ་རེ་གཅིག་གཅིག་མ་རིང་བི་འདུག་ཏིང་། ཨོ། དེ་རེ་ཧེ་ཇུ་ཇུ་ཧེ་ཟེར་རེ་རྒྱལ་པར་ཌི་སེ་ཟེར་མཁན་ག་རི་ན་ཧོ་རོང་། ད་ཅི་ན་ཡ། ཨ་པོ་འདི་ཙིག་རེད། འདི་ཙིག་རེད། ཡ་ན་ཤ་ཏ་གང་མ་མ་འདི་ཡན་ཚོ། མ་ན་མང་པོ་འདི་གོ་ཤང་མིན་ཟེར་ནུག་ཡ་ལེ། འདི་རྒྱག་གང་མ་འདི་ནོ་ཡང་ཨེ་འབྲོག་ཆེ་ཙོག་སང་ཆེ་ཚུགས་པ་ད། ཁག་ཅན་པོ་ཁ་ཅིག་པོ་ཨ་པོ་འདི་སྟན་ཚུགས་དེ་ག་ན་ང་ཟིན་ཅི་སྟན་ཡིན་ཚུགས་ཡ། དེ་ཐུགས་ཐང་ཅན་པོ་དང་ཡང་པེ་ཇི་གཉིས་གསུམ་རེ་ཡང་མི་འདུག་ད་ན་སུ་ཟེར་བ་རེད་དེ། ཀམ་པུ་ཊར་རི་ཀ་ཕིང་ཁན་པོ་རེ་བ་ན་ཡང་ཙོག་རྐྱང་དུ་ཟེར་ཁན་དོ་མེན་ཁན་ཙོག་ད་དོ་བཟོ་བྱེད་ཚུགས་པ་ཡ་ལེ། དཔེར་ན་དེ་ཏད་ཀལ་པོ་ཅིག་ཅིག་ཡ། ཁོ་ཡོད་ན་ཨེབ་ཆུ་བང་དེ་བཟོ་ན་དེ་ན་འགྲིག་གོ་ཟེར། ཧ་ཙོག་སང་ཆ་གོ་ཟེར། ཧ་ལེ། ནས་ནམ་ལེ་ང་ཏང་དེ་ནམ་ལེ་སྨེ་བ་ཟེར་ཁན་དེ་ཀ་འདྲི་ན་ཀ་ཏོ་ལོ་གཅིག་པོ་གང་མ་ཕུ་ཚང་མ་ཙོག་ཆ་གོ་ཟེར། ད་ན་ནི་སྤར་ཁའོ་ཨ་མའི་སྤར་ཁ་གོ་ཤན་ལ་སི་ལི་ཡ་ལེ། སྐྱེས་སྐར་ལ་ཁ་སྤོ་ཨ་མའི་བབ་སྤར་པོ། ཧྲུ་དེ་རིང་སྐྱེས་ན་ཨ་མ་བབ་སྤར་དུ་ཅིག་ཅི་འདུག་ཨ་མ་ལི་ཡེ་བབ་འདུག་ཨ་མ་ཁ་མ་བབ་འདུག་ན་དེ་ཤ་འདྲ་སོ་དི་ཅན། ཨོ་ཨ་མའི་བབ་ཨ་མའི་ལོ་དི་ཅན་ལ་ཚོ་ལ་དི་མི་འདུག་ཚོ་ལ་མ་མ་དི་ཡ་འདུག་ཅི་སོ་ན་བཏང་སིན་ཚུ་ཡ། ཏག་ཏག་ཚོ་སི་དྲིན་ཚར་ན། ཨ་མ་ཅི་ལོ་པ་ནས་ཟེར་གོ་སིན་ཚུ། ཨ་མ་ཕ་ལ་ནི་ཡིན་ཟེར་ཨ་མ་དུ་ཅིག་བབ། ཅི་ཡ་བབ་སུ་འདུག་སྤར་ཁ་ལི་ཡ་བབ་སུ་འདུག་ཁོན་ལ་ད་ཁེན་ཁམ་ཡིན་ཟིན་ཟོན་ཨ་མ་ཅི་ཡ་བབ་སུ་ན་དེ་ཤ་འདྲ་སུ་འདི་ཅན་ཟེར་རེད་ཚོ། ཨ་ནི། ཨ་སྟན་ཚོང་གི་ནམ་སྒོ་མི་འདུག་ག་ད་ཁོ་ཚོ་ས་ཁ་གོ་ཟེར་རེད། ཧྲུ་བ་ག་ད་ཁོ་ཅོ་ན་ཨ་པོ་འདི་ག་འདི་སི་པ། ཕལ་ཆེར་དང་ཐོག་ཧ་ཅང་མ་བཏང་བ། ཁྲུ་ནི་ཅེས་སོ། ཁྲུ་ནི། ཁ་ར་དེ་ལ་རེད། ཁུ་ནི་ཅེས་སོ། ཁུ་ནུ་པི་ཏར་སི་སེན་ཨ་པོས་ཕིང་སེན་ཟེར་ཟུག་པ། ཁྱི་བི་རྩ་སྟོན་བྱ་བའི་རྩིས་འདུག་ག་ལེ། ད་དུང་ན་ཙ་པིག་ཡང་སོ་སོ་རེད། ཧྲུ་ང་ཏང་བབ་དེ་ཅོ་ཅས། བང་རི་ཅོ་ཅས། ཐུག་པ་ཧྲབ་ཅས། དེ་ཚང་མ་འདི་ཟུག་ག་ལྟ་ཅས་རེད་འདུག་ད་ཨ་ལྟ་ད་རྩིས་ཡང་ཁྱི་ནུ་བ། ད་བཟང་བ། གཟའ་ཡིན་ཚོ་འདུག་གཟའ་བཟང་པོ། གཟའ་ཉི་མ་བཏང་ནང་བཟང་ང་ཚོ། ཧྲུའི་བང་རི་བབ་སྟོན་བང་རི་ད་བབ་སྟོན་ནི་བང་རི་བར་དེ་ཅི་དེ་ཟུག་ཅི་ཅོ་ན་ཡ་བར་དེ་ད་ཁུ་རི་བཞག་བཏང་། བང་རི་ཟེར་ན་ཡ་ང་ད་མ་གཟའ་གང་ན་བང་རི། གཟའ་ཉི་མ་གཟའ་ཟླ་བ་གཟའ་ཕུར་བུ་གཟའ་པ་སངས་ཚང་ཀོ་ཧྲུའི་བང་རི་བཏང་ཅས། གཟའ་གང་བཏང་ཅས། བཟང་ཅོས་འདུག་ག་རི་ཀ། གཟའ་ངན་པ་མིག་དམར་ནང་སྤེན་པ་མང་ཆེ་བ་ངན་ཅན་དོ། མིག་དམར་ནང་སྤེན་པ། བང་རི། གཟའ་གང་མི་ཅོ་ཅས། གཟའི་སྐར་པོ་གཟའོ་བཟང་ན་ངན་ཕེ་ས། ད་དོ་ལས་ཚང་མ་ཕེ་ས་དེ་ཚོ་ལ། ཞིང་ལས་ཤོ་ཁ་ལེན་བཏང་ནང་ཚང་མ་ཕེ། ནས་སྐར་མ། སྐར་མ་བཟང་པོ་སྐར་མ་ངན་པ། ར་སི་སེ་མོ་ར་དེ་ཚོ་ད་ལེ། ད་དུང་ང་ཏང་ཞིང་ཡུར་བ་ཕིང་ཆ་ལ་ལྟ་སེ། ཁ་ཚ་བཏང་ཆ་ལ་ལྟ་སེ་ཧ་ལེ། ག་རི་ཉོ་ཆ་ཁྲུ་སུ་ཀུ་ལ་བཏང་ཆ། སྐར་མ་བཟང་པ་ས་དུ་ས། སྐར་མ་ངན་པ་ས་དུ་ས། གཟའ་བཟང་པ་གཟའ་ངན་པ། སྐར་མ་བཟང་པ་སྐར་མ་ངན་པ། དེ་ག་ན་ཚེས། ཚེས་ངན་ན་15་བཟང་པོ། དུ་ཉི་མ་ཉི་མ་བཟང་པོ། ཕག་གི་ཉི་མ་ཕ་ལ་ནི་ཉི་མ་མེད་ད་ལེ། དུ་ཉི་མ་ཚེས་ངན་པ་ནང་ཉི་མ་ངན་པ། དུས་སྦྱོར་བཟང་བ། ད་དུས་སྦྱོར་རེ་བ་དེ་ཚུགས་ཡ་ལེ། དུས་སྦྱོར། དུས་སྦྱོར་ནང་རྟེན་འབྲེལ་དུ་སག་བཟང་ངན་འདུག་ལེ། སོང་ལེ། ད་གི་ཡོག་པའི་ཆག་ཆོག་ས་ཅི་ཚུགས་ཟེར་ན་ཕྱི་སྦྱོར་ཟེར་མཁན་ཡང་ས་ད་མིང་སང་ཚོགས་པ་ད། ཕྱི་སྦྱོར། ཆུང་ཧྲི་བུ་ཟན་ཕུང་ཟོར་འུར་ལག་ལོ་ནག་གཟའ་ནག་ཞག་ནག་ལོ་ནག་ག་བང་རི་མི་བཏང་ཚ། ཞག་ནག་ཨང་མི་བཏང་གཟའ་ནག་ཨང་མི་བཏང་ཚ། གཟའ་ནག་ལོ་ཁོ་རང་ཉིས་ཉིས་ཡོང་ཚ། མ་ལོ་ཞིང་ཡོང་ཚ། ང་ཏང་མ་འགྲོགས་ཟེར་ས་སོང་ཨའོ་དེན་པ། མ་ག་ལོ་གཟའ་ནག་གཉིས་ཡོད་དེ་ཚུགས། གཟའ་ནག་གཉིས་ག་ཡོང་ཚ་ཟེར་ན། གནམ་ལོའི་ཡར་བཞི་མར་བཞི་ཡོང་ཚ། ད་ང་ཏང་འདི་ག་ན། ཁོ་འདི་ན་བྱི་བ་ན་ཕ་ལ་འདི་ན་ལོ། བྱི་བ། དང་། སྟག་བདུད་ཀྱི་ཡང་བོ་རེ་ན་ཟེར་རེ་ནས་འདུག་ཡང་ཊོ་པིག་ཅིག་ག་སོང་། ཡོས། འབྲུག་སྦྲུལ། རྟ། ལུག་སྤྲེལ། བྱ། ཁྱི། དེ་གཉིས་སོང་བ་རེད། ཅེ་རེ་མ་ཡང་ཞིག་ད། བྱི་བ་གླང་སྟག་ཡོས་འབྲུག་སྦྲུལ་རྟ་ལུག་སྤྲེ་བྱ་ཁྱི་ཕག་12་ཆ་ཚང་། གནམ་ལོ་ག་ཡིན་ད་ལོ། འདུག་ཡིན་ན་མིན། ལོ་བ་རྟ་ལུག་སྤྲེ་བྱ་ཡོད་པ་ཙོགས་ལ་གཟའ་སའང་རྟ་ལུག་སྤྲེ་བྱ་ཡོད། 11་པ་སྟག་གི་ཟླ་བ་ལ་ཟེར། 11་པ་སྟག་གི་ཟླ་བ། 12་པ་ཡོས་ཀྱི་ཟླ་བ། དང་པོ་འབྲུག་གི་ཟླ་བ་འབྲུག་ཟླ། 11་པ་ཡོད་དུས་ག་ན་ཁོ་རང་ཚེ་རིག་ཡང་ཟ་རེད། 11་པ་ཅི་ཟླ་བ། སྟག་ཟླ། 11་པ། ད་ཉན། ད་གནམ་ལོ་བ་གནམ་ལོ་དུ་གཅིག་རྟ་ལོ་ཡིན་ན། གནམ་ལོའི་ཡར་བཞི། གཅིག་གཉིས་གསུམ་བཞི། འདི་ཟླ་བའོ། གཅིག་གཉིས་གསུམ་བཞི། བྱ་ཡི་ཟླ་བ་འོ་དེ་ཟླ་གཉིས་ཀ། ཟླ་ནག་ཡིན་ས། ལོ་གཞུང་། ད་ཡོས་ཀྱི་ཟླ་ག་ཆེན་དག། 12་པ་ཆེན་དག་མེད་དག། 11་པ་སྟག་ཡིན་ན་12་པ་ཡོས་སོང་མ་སོང་། འདི་ན་ཟླ་ལོ་ནག་པོ་བུད་དེ་ན་འདི་11་པ་ཟླ་གཅིག་གཅིག་ང་དང་གཟའ་སྐར་ཐོབ། 12་པ་ཟླ་ནག་ལོ་ནག་ན་ཙོགས། རྗེས་པོ་ལ་ཟེར་ད་ཁོ་ཡོང་དུ་ཁ་ལ་ཅི་ཅིག་བཤད་འདོད་ས་མེད་ན། 12་པའི་ཟླ་གང་མ་ཡང་ཡང་ཟླ་ནག་ཡོང་སོང་། ཡོས་ཀྱི་ཟླ་བ་སོང་པ་ལེ། དེ་ན་ཚོ་ལ་སིང་ཅི་ན་བྱ་ཡི་ཟླ་བ་ཡང་ཡོད་ཙོགས། བྱ་ཡི་ཟླ་བ་ག་ཆེ་ན། དང་པོ་གཉིས་སུ་སོང་དྲུག་པའི་ཆེ་ཙོགས། དྲུག་པ། དྲུག་པའི་ཆེ་ཙོགས། ཅི་ཟེར་ན་ཟླ་དྲུག་པ་རེ་ཡོང་སོང་། སོང་བ་ཟླ་བ་དྲུག་པ་ཡང་ཟླ་ནག་ཡོང་སོང་ནོག་དང་མོ་ཨ་རེ་ཤུལ་པ་རེ། ཟླ་གཅིག་ཡང་ཟླ་ནག་ཡོང་སོང་། ཡང་ན་ཆུ་ལོག་བཟང་དུ་དྲན་པོ་ཆ་དེ་ལ་ཟླ་ནག་ཆགས་ན། དུ་ཡང་ཟླ་ནག་ང་ཏང་མི་ཟིག་ཤ་སི། མ་ན། མ་ན་མ་ཧུན་མ་མ་ཟིག་ཤ་ད་གོ་ཙོགས་ཡ། ཅི་བ་ཟེར་ན་ལོ་ཧར་ལོ་ཚང་མ་ཡང་འདུག་པ་ནི་ཟླ་ནག་གཉིས་ཟླ་བཅུ་མི་ནི་མ་ན་ལོ་ནག་མེན་ཙ་ན་ང་ཏང་ཟླ་དཀར་ལོ་དཀར་ཐོབ་པ་མི་འདུག་ཧ་ལེ། ད་དུ་ཕིང་ཆ་ལ་ལྷ་མོ་མི་འདུག་བ་ལེ། གནམ་ལོའི་ཡར་བཞི་མར་བཞི། ཟླ་ནག་རེད། ཡ་དྲུག་པར་ཁོ། དྲུག་པར་ཁོ་རང་སོང་སྟངས་སེམས་སོང་། ཅི་བ་སོང་སྟངས་རེད་ཟེར་ན་འདི་ག་ཟླ་གཅིག་སོང་བ་ལེ། གཅིག་གཉིས་གསུམ་བཞི་ལྔ་དྲུག་འདི་ག་ནས་ཡང་སུན་ཁྱེར་རང་གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་རྟིང་མ་ལོ་ཡང་ཡང་ཟེར་ཡང་རྟིང་མ་བཟོ་ན་ད་ལུག་ལོ་ཚེས་ན་འདི་ག་ན་ཡང་ཟེར་བཞི་ཁྱེར་འདི་ག་ན་ཡང་འདི་བཞི་ཁྱོང་། གནམ་ལོའི་ཡར་བཞི་མར་བཞི་ཟེར་ཟེར། གནམ་ལོ་ཅི་ཡོང་ནང་འདི་གཅིག་རྟ་ཡོང་སྤ་སང་སྟེ། ད་ལོ་གཟའ་ཚང་མ་ཁོ་དྲག་ཟེར་ཟེར་ངས། འདི་རུ་11་པ་ཡིན་ཚུགས། 11་པ། 11་པ་12་པ། 11་པ་སྟག་ཟླ་ཡིན་ཚུགས། 12་པ་ཡོས། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 12་པ་ནང་དྲུག་པ་གཉིས་ཀ་ཟླ་ནག་ཡིན། གནམ་ལོའི་ཡར་བཞི་མར་བཞི། ག་ལོ་འབྲུ་ལེ་རྒྱ་ནེ་ཀ་ན་འོང་ལ། རྒྱ་ནེ་ཀ་ན་ཡར་བཞི་མར་བཞི། ག་ལོ་འབྲུ་ལེ་རྟ་ལོ་འབྲུས། འདུ་གཅིག་རྟ་ལོའི་ཀ་ན་ཡར་བཞི་ཡ་ཆ་ན་བྱ་ཟླ་ཟླ་ཡིན་ཚུགས་ད་དུ་ལོ་མེན་ཚོགས་ཡ་བྱ་ཟླ། བྱ་ཟླ། ཡོས་ཟླ། ཡོས་ཀྱི་ཟླ་བ་ནང་བྱ་ཡི་ཟླ་བ་གཉིས་ཀ་ཟླ་ནག་ཡོང་། ཆུད་ད་དུ་མ་ཆུད། ཁོ་རིག་པ་ཆུད་ད་མ་ཆུད་ཟེར་སོང་ད་ཧ་གོ་མ་གོ་ཟེར། ཆུད་ད། དུ་ད་ཆུད་ཆུད་རེད་འདུག་ཡ་ལེ། ཨོ། ཀྱང་སི་ནས་དོན་ཅིག་ད་གོ་ཟེར། རྟེན་འབྲེལ་ཚོར་བ་ཟེར་དེ་ངོ་ཤེས་ཆུད་དགོས་སོང་། ཨ་ཅག་ཡང་ཚོར་བ་ལ་ཁྱེད་ཟེར། ཨོ་རྟེན་འབྲེལ་ཚོར་བ། འདི་སྐོར་ཀྱང་ཆུད་དགོས་སོང་ཚུགས་ཁང་རྟེན་འབྲེལ་ཚོར་བ། རྟེན་འབྲེལ་ཚོར་བ། ཚོར་བའི། ཚོར་བའི་སྐབས་ཚ་ཨ་ཏའི་ཀ་ཏི་ཅས། ཚོར་བ་ལ་སྐྱེ་ན་ཧ། ཨོ། དཀགས་པོ་གཉིས་པོ་དེ་ན་སྐར་མ་ཕོག་ཅས་པོ་ནང་ཏད་ཀལ་པོ། དེ་གཉིས་པོ་དཀགས་པོ་ཡིན། ཏད་ཀལ་པོ་ཅི་འདྲ་ལོ་དོན་ད་ཏད་ཀལ། ཏད་ཀལ་པོ། དུས་པོ་ཅི་ག་སྐྱེ། ཁྱིམ་པོ་ཙ་ཆ་ད་རེ་ང་དིས་དང་ཁ་ནས་ཁྱིམ། ཟླ་བ་གསུམ་པ་ཁྱིམ། གསུམ་པའི་ཁྱིམ་པོ། ལུག་ཁྱིམ། གསུམ་པའི་ཁྱིམ་པོ་ལུག་ཁྱིམ་ཡིན་ན། དེ་ག་ན་ཁོ་ག་རི་12་ཤིག་སྐྱེ་ཟིན་ན། ལུག་པོ་ནམ་ལངས་ལ་བོར། ལུག་པོ་ནམ་ལངས་ལ་བོར་ན། རི་རྫས་དཀར་པོ་ནམ་ལངས་ལ་བོར་ན། ཁྱོངས་པ། ཨོ། 12་ཤིག་སྐྱེ་ཟིན་ན་ཉི་ཕྱེད་སོང་བ་རེད། ཉི་ཕྱེད་སོང་། ཡོས་འབྲུག་སྦྲུལ་རྟ་ཉི་ཕྱེད་རྟ་སོང་བ་རེད། ཨོ། ད་ན་ལུག་ན་ཕ་ལ་སྲིན་ཁྱོངས་ཆས། ཨོ། ལུག་གླང་ཁྲིག་ཀ་ཏ་ཡ་སྐྱེ་ཟེར་ཆས་པ་ཀ། ལུག་པོ་ནམ་ལངས་ལ་བོར། དེ་ག་ན་ལུག་གླང་ཁྲིག་ཀ་ཏ། ཨོ། དེ་12་པོ་སྦྱང་ནས་ལོང་བོར། ལུག་གླང་ཁྲིག་ཀ་ཏ་སེང་གེ་བུ་མོ་སྲང་གཟིག་གཞུ་ཆུ་སྲིན་བུམ་པ་ཉ་ཟེར་མཁན། ཀ་ཏྲ་ཁྱེད་ན་ནི་ཀ་ཏྲའི་བཤད་གྲྭ་བཞེངས་ཡོད་ཚུལ་ཡ། ཨོ་ལེ། དེ་ན་ཀ་ཏྲ་ལ་དེ་ན་ནི། ཡང་ཀ་ཏྲའི་བཤད་གྲྭ་ཚོ། དོ་མ་འདྲིས་སི་འདྲིས་ན་མ་འདྲིས་སི་ཚར་ཆ་མི་ན་ག་རེ། ཨོ་པེས་ཁ་ཅིག་ཀྱང་ཚར། ད་ལྟ་ང་ཚོ་པོ་ཁ་ཚ་ནི་ཁ་ཅིག་འདྲིས་ཡོང་པས། མ་ཤེས་ན་མ། རང་ཏང་ཁ་ཚན་ཁ་ཅིག་འདྲིས་པ་ཡ་ཧ། ཡ་ད་ཤི་ལེ་ད་མ་ན། ཡོག་སྤར་ཆ་ཟེར་ན། གཅིག་ན་གཅིག་ཐོབ་པ་སང་སི་ཤོན་ལ་མ་ལ་ཡང་མ་ཤི་ན་ཡོང་སི། མ་ཡོང་ཅི་ཅམ་ན་དེ་ཚེ་པ་ན། ད་རྐྱང་ཟེར་ན། ཁོ་ཟ་ཅི་ཡེས་ཀི་པ་སངས་མ་སྐྱ། ད་རེས་འདི་ག་པ་སངས་སྐྱེས་མེད་དམ། པ་སངས་ཡོད་ཧ། གཟའ་པ་སངས་ལ། པ་སངས། ཅི་ཟེར་འདུག་པས། 23། གཟའ་པ་སངས་མེ་དང་གར་བ་བཅད་ལོ། བུ་སྐྱེས་ཚེ་རིང་དབང་ལོ་ཕྱུག་ལོ། བུ་མོ་ནད་འོང་དཔལ་ཀྱང་ཆེ་ལོ། ཡ་འགྲིག་སེ་ནོག་ལེ་ན། བུ་ཚ་སྐྱེས་ན་ཚེ་རིང་། དབང་། ནོ་ཕྱུག་ཟེར་པ་དབང་དབང་། འདི་ཅག་པ་ཝར་ཅན་ཆེ། དབང་ཅན་ཆེ་ཟེར་བས་ནོག་དབང་དབང་མ་ནི་པ་ཝར་མ་སོང་། པ་ཝར་ཅན་ནི་མི་རྒྱུ་རེད་བུ་ཚ། ཕྱུག་པོ་རྒྱུ་རེད། ཚེ་རིང་ཡེད། གཟའ་པ་སངས་སྐྱེས་ན། བུ་མོ་སྐྱེས་ན་ནད་བུ་ཅན་འདི་ཆེ། དཔལ་ཀྱང་ཆེ་དཔལ་དཔལ་ཆེ་ཁོ། དྲག་པོ་རེ་རྒྱུ་རེད་ཟེར་བ་ཙོགས་པོ། དེ་ག་འགྲིག་སོང་གཟའ་པ་སངས་ཤ་འདྲ་སོ་ཡ་ལེ། ཟས་ཚར་ད་ང་དང་ཡང་ཟ་སག་ཅི་བས་ཟེར་ཐ། ནས་སྐར་མ། སྐར་མ་འཁྲུངས་མ་མེད་ད། འཁྲུངས་མ་དེ། ཡང་སྐར་མ་ཟས་སྐལ་པོ་དེ་ཡང་ན་ཕིང་སེ་ང་དང་ག་སྐྱེ་དོ་དེས་པ་ལེ། སྐར་མ་དེ་ཡང་ན་ཚོལ། འཁྲུངས་མ་ཕིང་། ཚེ་རི་ག་སྐར་མ་ཚང་མ་དོན་ཚུགས་པ་སྐྱེ་ཕ་ལན་རྒྱ་སྟོད། ས་རི་ནག་པ་ས་ཀ། 24་ཀ་རྐྱང་སེ་ན་ཁྱེར། འཁྲུངས་མ་དེ་ཀ། འཁྲུངས་སྟོད། འཁྲུངས་སྟོད་ཡིན་ན་འཁྲུངས་མ་དེ། འཁྲུངས་སྟོད་ཡིན་པ་ཧ། འཁྲུངས་མ་མེན་ཚུགས་འཁྲུངས་སྟོད་ཡིན་ཚུགས་ལེ། 24་འཁྲུངས་སྟོད། སྐར་མ་24་ཡ་སྐྱེ་ན་ཁོ། འཁྲུངས་སྟོད་ལ་སྐྱེས་95་ཐུབ། 95་ཁོའི་ཚེ། 95། 95་ཐུབ། གཡོ་སྒྱུ་རྐུ་དང་གསོད་ལ་དགའ། གཡོ་སྒྱུ་ཅན་ཅིག་མི་སབ་ཆ་ལ་ན་མོ་ཐད་མཁན་ཅིག་རྐུན་མ་ཅོ་ཐད་མཁན་ཅིག་མི་རྒྱུ་རེད། ཨོ་ར་ས་ཨ་པོ་མ་འདི་ཡིན་ཟེར་ན་སོག་པོ་ས་མང་ས། མ་འདི་ཡིན་ཟེར་ན་ཡང་། གཤིས་ངན་དམག་དང་མཚོན་ལ་རྩི། གཤིས་ངན་པ་དམག་ཟེར་བ་ཙོགས། དེ་ཚང་མ་ཁོ་ཁོ་ཆེད། མ་ཐུབ། གཡོ་སྒྱུ་ཅན་འདི་སོགས་སོང་ཧ་གཤིས་ངན་དམག་དང་མཚོན་ལ་རྩི། དམག་བ་ཐད་མཁན་ཅིག་ལག་བཟོ་མཁས་ཤིང་རང་བཞིན་ངན། ལག་པ་མཁས་པ་རེ་ཆེན་པ་ངན་པ་རེ། ཁོ་རང་ངན་པ་རེ་ཡ། ཨོ། ཨ་བ་ལ་ཤོག་སེ་ཨ་མ་ལ་ཤོག་སེ་ཁེ། ཁོ་རང་མཁས་པ་ཆེ་ལོ་ཅི་གཏོང་དྲིས་ན་མ་ན་མི་ཟེར་མཁན་ཅིག་ཆེ་ལོ། འདུ་ག་འདི་ཞོག་ཆ་ན་ཅོ་འདི་འདི་མཆོད་རྟེན་པོ་ག་འདི་ཅོ་སེ་ཙོག་ཟེར་ན་མ་ན་ཟེར་བ་ཁག་པོ་བེར་ལ་རེ་མི། བག་པའི་ཨ་ཞང་པོ་ཕུ་ས་ལྟེ་ཙོག་ཁོ་རང་མཁས་པ་ཆེ། གནོད་པ་ཆེ། གཞན་མི་ཡ་གནོད་པ་བཏང་མཁན་ཅིག་ཡིན། སྟེར་མི་ཕོད་ཅིང་གྲགས་པ་ཆེ། ད་ལྟའི་སྤྱི་གཏོང་བཏང་ཅ་ལག་མི་བཏང་མཁན་ཅིག་ཆེ་ཟེར་བ་ཙོགས་ཤིག་མེད་ལ། རྣ་བ་གསང་ཞིང་ནོར་ལ་སྤྱོད། ཅི་ཟེར་ན། ནོར་ལ་སྤྱོད་མཁན་ནོར་དགོས་མཁན་ད་ལྟའི་ལ་ལྕི་ཙོགས་ཤིག་ཆེ་ཟེར་མེད་ནས། གཉེན་ནོར་རྩི་ཞིང་ཕྱི་མི་སྡང་། གཉེན་ལ་རྩི་མཁན་འདི་ཆེ་ལོ། ཕྱི་མི་སྡང་ལོ། ཆུང་མ་དབང་དང་ལྡན་པ་ཡོད། ཆུང་མ་མནའ་མ་ཟེར་ཡིན་ཅག་དབང་དང་ལྡན་པ་ཡོད་ཟེར་པ་སྐར་མའི་ཤ་འདྲ་སྤུ་ར་ཙེ་ག་ཚ་རེ་ཡ་ལེ། རྡོ་འདི་ཅས། གང་མ་མི་འདི་ཅས་ཕལ་ཆེར་འདི་ཅས། གང་མ་ཡང་མ་འདི་ཉན་ཅང་མི་འདྲ་ལེ། དེ་ཀ་ན་སྐར་མ་ཚ་རེ་ན་ཨོ་ཏ་ཏད་ཀལ་པི་ག་ལྷེ་བ་ནོ། འདི་ཀ་ན་ཕ་ལ། ཨ་པོ་འདི་ག་མ་པོ་སྐུ་འདུག་པ་ཡ་ཨ་པོ་སྐུ་སུ་འདུག་པ་རེ། ཡ། ཁྱིམ་ལ་སྐྱེས་པའི་རྩིས་ཏད་ཀལ། འདུག་ལེ། བཀྲ་ཤིས། པེཇ་ནམ་བར་འདི་ཡང་ནི་41་ནི་གི། ཁྱིམ་ལ་སྐྱེས། སོ་སོ་ཡིན་ཚོ་ཡི་དྲུག་པའི། འདི་གཅིག་པ་འདུག་ཏད་ཀལ་ཁྱིམ་ལ་འདྲ་སྟེ་ཏད་ཀལ་ང་དང་ཅི་ཡ་སྐྱེས་སོ། གཞུ། གཞུ་ཡ་སྐྱེས་ན་གཞུ་ཀ་ཁ་ཏང་ཁྱེར། ལུག་དང་ཁྲིད་ཀ་ཏྲ་སེང་གེ་བུ་མོ་སྲང་སྡིག་གཞུ། གཞུ་ཁྱིམ། ང་དང་གཞུ་ཡ་སྐྱེས་སེ་མེད་ད་དེ་ཕྲུག་འདུག་འདི་ཅ་ཅང་གཞུ་ལ། གཞུ་ལ་སྐྱེས་པ་ལོ་ཟླ་ཞག་18་གྲངས་ལ་མ་ཤི་ན། ཨ་ཤི་ལ་མ་དང་ཅིག་མ་ལ། ཨོ་དོ་མ་འདི་ཡ། འདི་བ་རྒྱག་འདུག་ཟེར་པ་ལེ་མོ་རེ་བ་ཟེར་འདི་ཅ་ཟེར་ཡ། ད་དོ་ཟེར་རེ་ཚུགས། ལོ་18་ཟླ་18་ཞག་18་ལ་ཁོ་རྒྱག་ཡོད་ཟེར་རེ་ཚུགས། དེ་ཕྲུག་པ། མ་ཤི་ན་ཟེར་པ་མ་ན་སོག་པོ་རེ་ཡོད་ཚུགས་པ་ད། དེ་ཟ་མ་ཤི་ཡ་བུད་ན། 70་འཚོ་ཞིང་། ཟ་ན་ཁོ་70་ག་ལེ་ནི། ལོ་18་ཚག་པ་མ་ཤི་ན། ཞག་18་ལ་ཁོ་རྒྱག་བདེ་བཞག་ཨང་མ་ཤི་ན། གཟའ་18་ཆེ་བཞག་ཨང་མ་ཤི་ན། 70་ཚན། དེ་ན་ཁོ་70་འཚོ་ཞིང་དབྱར་འབྲིང་ངམ་དགུན་རེ་15་སྐར་མ་ཁྲུམས་ཟླ་སང་རེ་ལ་རིམས་ནད་དང་མཚོན་གྱིས་དགོང་མོ་འཆི་བ་ཡིན། ད་ན་བུ་དེ་ན་ལོ་ཁོ་70་ཚ་ཙ་ན་དབྱར་ལ་འབྲིང་། འབྲིང་ཟེར་ན་གཞུང་མོ། དབྱར་ཟླ་འབྲིང་མེ་ག་འབྲིང་པོའི་ཟླ་ཡ། དགུན་ཡ་མེད་ན་དགུན་ནི་དགུན་ཟླ་ར་བ། དགུན་ཟླ་རབ་འབྲིང་ཐ་མེད་ད། སྤྱི་ཟླ་རབ་འབྲིང་ཐ་དགུན་ཟླ། དགུན་ཟླ་ར་བའི་15འི་ཞག་ག་སྐར་མ་ཁྲུམས་སྟོད་ཡོད་པའི་ཞག་ག་གཟའ་པ་སངས་ཞག་ག་རིམས་ནད་ཅིག་ཡོང་སེ་གོ་ཤི། དེ་ནི། ཨོ་ལེ། རིམས་ཀྱི་ནད་ཡོང་སེ། སྦྱར་ནད་ཅིག་ཙོགས་ཤིག་ད་ནི་པོ་ལི་ཡོ་ཙོགས་ཤིག་དེ་ཀོ་རོ་ནའི་ཙོགས་ད་ནི་རིམས་ནད་ཅིག་ཡོང་སེ་ན་ཁོ་ཤི། ཨོ་དོ་ཁ་ཁ་འདུག་ལེ། མཚོན་གྱིས་དགོང་མོ་འཆི་བ་ཡིན། ཡ་མེད་ན་ཁོ་མཚོན་གྱིས་ཕོག་སེ། མཚོན་གྱིས་ཕོག་སེ་ཕི་ཏོག་ག་ཕི་ཏོག་དགོང་མོ་ཟེར་ན། ཕི་ཏོག་ཅི་ཡ་ཤི་མཚན་ཅི་ཡ་ཤི་ཟེར་མེད་ད། ཚུལ་ཁྲིམས་དང་ལྡན་བདེན་པར་སྨྲ། ཁོ་རང་ཚུལ་ཁྲིམས་བྱ་ཅིག་ཆད། དེ་ར་དྲང་པོ་བཤད་མཁན་དེ་ཡང་ཆད་དེ་མི། ལོངས་སྤྱོད་ཆེ་ཞིང་གཏོང་ལ་དགའ། ཁོ་ལོངས་སྤྱོད་ཅན་ཕྱུག་པོར་ཡང་གྱུར། བཏང་མཁན་དེ་ཡང་ཆད་དེ། དེ་སྤག་དེ། ཡུལ་ཁྱིམ་མི་ཏད་ཀ་ལི་ཆ་ད་སོང་ཚར་རེད་ཡ། ད་ར། དེ་ཀ་ན་ང་ཏང་རྟེན་འབྲེལ་ལི་ཀ་ལྷེ་བེ་ད་རེ་ང་ཏང་ལུས་ཁན་པོ་ཚོར་བ། ཡང་རྟེན་འབྲེལ་ལི་ཀ་ན་ཕ་ལ་ཡོད། རྟེན་འབྲེལ་12་སྐྱེས་པའི་རྩིས་འདུག་ག་མ་རིག་འདུ་བྱེད། མ་ཏི་འདུ་བྱེད། ཚོར་བ། ཚོར་བ། རྣམ་ཤེས། མིང་གཟུགས། སྐྱེ་མཆེད། ཚོར་བ། ཚོར་བའི་སྐལ་པ་འདི་ཅན་ཚུ་ད་དེ་ཕྲུ་ག་ཚོར་བ་ཉི་མ་12་དང་ཟླ་བ་གཉིས་བརྒྱད་ལོ་བརྒྱད་ལ་མ་ཤི། གཞན་གྱི་བསྙེན་བཀུར་དང་མཆོད་པའི་གནས་གྱུར་ཡོད་སྡིག་དགའ། འབྲུ་ནོར་ཕྱུག་པ་དང་བཟོ་མཁས་ཆུང་མ་གཉིས་དང་ལྡན། ཁོ་མནའ་མ་གཉིས་སོང་ལོ། གཅིག་པུ་བཅད་དང་དང་གཉིས་ཀ་པོ་རེ་ཅི། ཚེ་ལོ་90་ཐམ་པ་འཚོ། ཁོ་རང་ལོ་90་ཐུབ་ལོ། མནའ་མ་གཉིས་སོང་ལོ་དོ། ཧེ། ཡ། སྲེད་པའི་ཉི་མར་ཚད་པ་ཤི། ཁོ་རང་རྟེན་འབྲེལ། ཚོར་བ་སྐྱེ་མ་སྐྱེ། དོ་ར་ཤི་བཞག་རྟེན་འབྲེལ་སྲེད་པའི་བཞག་ཤི། བཟོ་ཟེར་ད་མེད་ནི་གཅིག་པ་དང་ད། བཟོ་ཟེར་ན་ནི་ཅོ་ཡང་ག་གཅིག་པ་དང་མ་དོ་སང་མ་མ་དང་། རྟེན་འབྲེལ་སྲེད་པའི་བཞག་ཤི་ལོ། ཧེ། མདོ་སྡེ་མིའི་སྐྱེས་སྐར་ཕོར་པ་ཟེར་ཡང་ད། བཟོ་པ་ཀ་བཟོ་པ། ཡིན་ན་ཁོ་རེ་ན་ཨང་བཟོ་ས་ནོག་པ་ཟེར། ས། ད་སྐལ་པོ་ལྟ་ཟ་ན་འདི་ནས་ལག་ས་ཀ་ཁྱིམ་པོ་གཟིགས་ཁྱིམ་པོ། ཨོ་གཟིགས་ཁྱིམ་པོ་དང་གཅིག་པི་ན་ཕྱུག་པོ་ཡོད་ས་གཅིག་པི་ན། ཨོ་བཟོ་ས་ན་པ་ཟེར་ནོ། ང་ཏང་གཟིགས་ཁྱིམ་མ་ས་འདི་ཅ་མེད་ནོ་པད། གཟིགས་ཁྱིམ་པོ་འདི་ད་སྐལ་པོ་ཕིང་བི་ཕི་ཡ་ཡིན་ཙོག་འདི་ཟེ། གཟིགས་ཁྱིམ་མི་ཤ་འདྲ་མ་ན་འདི་ཅ་མེད། འདི་ཅ་མེད། གཟིགས་ཁྱིམ་མི་ཤ་འདྲ་པོ་མ་ཟེར། དེ་འདྲ་འདི་ད་སྐལ་ལི་ཤ་འདྲ་སོ་འདི་ཅ་ཡ། ད་སྐལ་ལི་ཤ་འདྲ་པོ་ན། ནེ་ཨོ་བཟོ་ས་མེད་འདི་སོ། ཨོ་དོ་ཅི་ཟེར་ས། འདི་ཟེར་ཡང་ན་ཁོའི་གྱོད་ན་ཚེ་ཚད་པོ་ལོ་50་ཟེར་ན་ཨ་ད་ཡང་ཅིག་སྐར་མའི་ཡང་ན་རྟེན་འབྲེལ་བྱས་ན་ཡང་80་ཟེར་ན་འདི་ཚང་མའི་གཞུང་གཅིག་ཙོགས་ཤིག་བྱེད་ཟེར་ནོ་པ་ད། འདི་ག་གཞུང་ཡུང་ཙེ་འདུག་པ་ལ་འདི་ཅི་འདུག་ལེ། ཅི་ཟེར། དག་ས་འདི་ག་ཡིག་དང་ཆོས་ཞུ་ཤིན་ག་ལེ་མི་འདུག་ལན་ཅིག་ཡིན་ཅིག་འདི་ཡང་ཐེ་བ་ར། ལག་པ། མ་འདི་ཡང་ལུས་སེ་མེད་ན་ཧེ་ནེ་བ་ར་བ། ཙམ་འདུག་ལེ་བ་ཀ་ལན་ཙམ་འདུག་ལན་གཉིས་ནི་གསུམ་འདུག་པས། ལུས་སེ་ན་པ་ལེ་དེ་ཅར་སང་ལུས་སེ་འདུག་པ། ཏན་ཏན་མ་ཆོད་ན། རུས་ལ་སྐྱེས་པ་ལོ་ཟླ་ཞག་དང་། ཨ་ཆ། 18། ལུས་སེ་ན་ལུས་སེ་པར་ཁྱབ་ཁན་ལ། རྟེན་འབྲེལ་ཚར་རེ་སྟིང་ན་དེ་ནས་ཚེས་འདུག་ཧེ་ལེ། ཚེས་པ་ཅི་ཡ་སྐྱེ་ད། ཚེས་དྲུག་ག་མ་སྐྱེ་ཁོ་ལེ། གཅིག་གསུམ། གཅིག་གསུམ་བུ་མོ་གང་སྐྱེས་ཀྱང་། གཅིག་གསུམ་ཟེར་ན་གཅིག་11 21་ཡ། བུ་ཚ་སྐྱེ་ནང་བུ་མོ་སྐྱེ་ནང་ཤ་འདྲ་བཟོས་ཏེ་ཚུ་ཡ། ཡང་ཡང་སྟུད་ཅིང་སྐྱེ་ལ་ཤེས་པ་ཆེ། བུ་ཚ་སྐྱེ་ན་བུ་ཚ་རྐྱང་སྐྱེ་ཁན་ཅིག་ཆེ། གདོང་ལ། བུ་མོ་སྐྱེ་ན་བུ་མོ་རྐྱང་སྐྱེ་ཁན་ཆེ་དེ་བུ་ཚ་སྟུད་དེ་སྐྱེ་ཚེ། གཉིས་རྐྱང་སྐྱེ་ན་གཉིས་12། 22་ལ་སྐྱེ་ན། བུ་བཟང་བུ་མོ་ངན། བུ་ཚ་སྐྱེ་ན་བཟང་པོ་སོང་བུ་མོ་སྐྱེ་ན་ངན། གསུམ་རྐྱང་གསུམ་13 23་མ་སྐྱེ་ན། བུ་སྐྱེས་ཕྱི་བ་ངན་པ་ཡིན་ལོ། ཁོ་ནམ་སྐྱེ་ཞག་སྐྱེ་རེད། ངན་པ་ཡིན་ལོ། 13 གསུམ་ཨོ། ངན་པ་ཡིན། བཞི་གསུམ་མ་སྐྱེས་མ་ལ་ངན། བཞི་14 24་སྐྱེ་ན་ཨ་མ་ངན། བུ་མོ་སྐྱེ་ན་སླར་ཡང་སྟུད། བུ་མོ་སྐྱེ་ན་ཨ་མའི་ཡ་དེ་ཞག་ཡང་བུ་མོ་སྐྱེ་འདུག་ སྔ་སུ་བུ་སྐྱེས་ནོར་གྱིས་ཕྱུག་སྔ་ཕྱུག་པོ་བྱེད་ལོ། བུ་མོ་སྐྱེས་ན་ཕྱི་དབང་ཨེན། བུ་མོ་ངན་པ་རེད། ད་ང་དང་དྲུག་ཡིན། དྲུག་གསུམ་གང་སྐྱེས་ཕྱིས་ཀྱང་སྡུག་ཟེར་མཁན་ཅིག་རེད། ཅི་ཟེར་ཅི། དྲུག་གསུམ་གང་སྐྱེས་ཕྱིས་ཀྱང་སྡུག་སྡུག་མེད་ནས་ལེ། སྡུག་མེད་ནས། འདི་ག་སྡུག་ཅོས་སུ་ནོར་རེ་ཡིན་འགྲོ། སྡུག་ཅོས་སུ་མེད་ནས། གང་སྐྱེས་ཟེར་ན་བུ་ཚ་སྐྱེས་ན་བུ་མོ་སྐྱེས་ན་གཟུགས་པོ་ཆད་ཟེར་བ་ཙོགས་ཤིག་ཡིན་མཁན་ཙོགས་འདི་ག་སྡུག་ཅོས་སུ། བདུན་གསུམ་བུ་སྐྱེས་རིག་པ་རྣོ། བུ་ཚ་སྐྱེས་ན་བདུན་བདུན་17་27་ལ་རིག་པ་རྣོན་པོ་ཆད། བུ་མོ་སྐྱེས་ན་ཁྱོ་བྲང་ཞིང་ལོ། འདི་ཅི་ཟེར་ནས། ཁྱོ་མག་པ་ཟེར་མིན། ཁྱོ་བྲང་ཞིང་། བརྒྱད་གསུམ་གང་སྐྱེས་གསོ་བར་དཀའ། བརྒྱད་ 18 28་ལ་གསོ་བར་དཀའ། སུན་ཆས་དཀགས་པོ་ཆེ། ཁོ་རང་པོ་ཚེ་རིང་ཆས། བརྒྱད་ལ། དགུ་གསུམ་གང་སྐྱེས་འབྱུང་གི་བུ། ཟེར་མཁན་ཅིག་འདུག་ག། 13་གང་སྐྱེས་དབུལ་བ་ཡིན། 10 20་གནམ་གང་སྐྱེས་ན་ཉལ་བ་ཅན་གྱི་རེད་དོ། ཡ་དེ་ཀ་ན་འོ་དེ་ད་དེ་ཁོ་ཕོག་ཆས་པོ་སྐར་མ་ཕོག་ཆས་པོ་ཕྲི་ཕྲི་ནག་ཤ་བ་ལྟ་ཆས། དེ་ཀ་ན་ད་རེ་སི་ཡེ་ན་ཡི་ཀ་སིས་ཁྱེར་ཆས། ཉི་སྐར་ན་གཟའ་སྐར་ཡི་ཀ་སྐྱེས་པ་དེ་རིང་ང་ཏང་ཅི་ཡོད་དེ། ཉི་སྐར་18་ཡོད། 18་ཁོ་རང་པར་སི་ཅ་ནི། 18 19 20 21 22 23 24་བདུན་པོ་གར་འདུག་ད་ཆས། བདུན་པོ་འདུག་རྒྱུ་ལྔ་དྲུག་བདུན་ལག་པ་ཕོག་ཟུག་གེ། བདུན་འདི་ག་ཕོག་ཟུག་འདི་ཁོར་འདི་ཁོར་ན། འོ་དེ་འདུག་པ་ན། ཉི་སྐར་ན་ལྕགས་སྐར། ཧ་ལེ། དེ་རང་འདུག་ཉི་སྐར་ན་ལྕགས་སྐར་ཧ་ལ། ད་བར་རྩིས་པ་སུ་སུ། རྩ་བཞི་ན་ར། ད་ས་དེ་ཁོ་མེད་ད་ཉི་སྐར། ཉི་སྐར་18། 18་མ་རྩི་ཡ། 18་ན་ར་19་ཟན་ཅིག་ཟན་རྩི་ནུག་ལོ། ཉེར་མ་པེ་ཅང་ཟོ་པ་ན་ནི། གཅིག་གཅིག་པོ་འཕངས། གཅིག་གཅིག་འཕངས་ནུག་ལོ། ཧ་ལ་ཆེ་ཙོག་ལེ་དོ། ཁོ་རང་པར་སི་གོ་སི་ཚུགས་ཡ་ལེ། 18་ན་ར་19 20་ཟན་ཁྱེར་རེ་ཙོག་པ་དོ་ཆ་ན་ང་ཏང་བདུན་མང་ཟ་རེ། ཡང་ནེ་བོ་ཤ་ཕོག་ག་རེ། དོ་མོ་ན་ཐང་ཨ་ཅོ་ཆོག་པོ་ཙར་སི་ནུག་པིན། ང་མ་ན་དེ་ན་གང་པོ་ཡིན་ནི་བསམ་སེ་འདུག་སྤིན་པ་སྟིང་ན་ལེ་ཨར་སི་སི་སི་མི་ནར་ཆ་ཙ་ན་ཏན་ཏན་པོ་སོང་མེད་ན་ཨ་ཅོ་ཟེར་མཁན་པོ་ཡིན་མིན་ཚོགས་ལོ་པ། ཚེ་རིང་ཏན་ཏན་སོང་པ་ང་ཏང་དོ་ཡི་ཏུ་བ་སེ་ན་ཁོ་རང་པར་སི་ཅས་པོ་ཡི་ཏུ་བ་ཅ་ལེ། མེད་ན་18་ད་19 21་ཟན་ཁྱེར་ཚོ་ས་དོ་མི་ཟེར་ཅས་ཁོ་རང་པར་སི་ཅས། 18 19 20 21 22 23 24་ཟེར་ཅས། བདུན་ཡོང་ཅས། ཨོ་ལེ། ནས་བདུན་དག་ས་བདུན་པོ་འདི་ཀ་ལུས། དེ་ཀ་ན་མང་མང་མང་ས་རྐང་པ་ཚག་པོ་ཁོ་ཅས། སྐར་མ་བྲིས་པ་ལེ། སྐར་མ་བྲིས་སེ་ན་རྒྱ་ན་སྤར་ཁའི་ཀ་སླེབས་ནུག་པ། སྤར་ཁའི་ཀ་སླེབས་པ་ཅིག་ཨ་མའི་བ་སྤར་ཁོ་ཚར་ཆ་སོང་ཐང་དང་། ཨ་མ་ཅི་ཡ་བབས་སེ་ན་དེ་ཤ་འདྲ་སོ། ཨ་མ་ཁོན་ལ་ཡོད་ན་ཁོན་ནི་ཤ་འདྲ་སོ་བྲིས་ཅས། ཨ་མའི་བ་སྤར། ཕྲི་ཨ་མའི་བ་སྤར་ཁོ་བྲིས་ཅས་སོང་། སྤར་ཁ་ཚར་རེ་ན། ཅི་ལོ་ནུ་ག་རེ། རང་ག་མང་སོང་ཡ། ཉ་ར་སྨེ་བའི་ཀ་སླེབས་ནུག་ཡ། ད་སྨེ་བའི་ཀ་སླེབས་པ་ན་ཅི་འདི་དེ་རིང་སྨེ་བ་འདི་ད་ཉི་མེ། གཅིག་གཅིག་གནམ་ལོའི་སྨེ་བ་ཡོད་མེད་ད་ཞིག་ཨོ་ལོ་གནམ་ལོའི་སྨེ་བ་འདི། ལོ་གཅིག་པོ་གང་མ་ཕྲུ་ཚང་མ་ཙོགས་ཆ་ཆ་སྤོ་དོན་ཚུ་ད། ད་ཁ་ཅིག་ལོ་ཟེར་མ་འདུག་བ་ཐེ་ས་ད་ད་ནི་ད་མེད་ན། དེ་ན་ཁོ་ཟ་ས་ན་ད་ཙོགས་ཤིག་ཡོང་ནུག་ཟེར་ནུག་པ། ཙོགས་ཡོང་རོ་ཟེར་རེ། ལོ་གཅིག་གང་མ་ལོ་གཅིག་གང་མ་ཕྲུ་གཅིག་སྐྱེ་ཁན་གང་མ་བ། ཙོགས། ཤ་ཏྲས་ཨོ་དི། ཞག་པོ་འགྱུར་ཆ་ཟ་འགྱུར་ཆ་མེད་ནི་ད་ནི་མ། དེ་བས་སྐར་པོ་ཙོགས། འགྲིག་གོ་སེམས་ཚུགས་ཡ། དེ་ཀ་ཨ་པོ་ཟེར་འདུག་པ་ཡ། ཨ་པོ་འདུག་པ་རེ་འདྲི་སེམས་ཚུགས་ཡ། སྐྱེས་སྐར་ལ་ལྟ་ཚུལ་ལོ། སྐྱེས་སྐར་ལ་ལྟ་ཚུལ་ཨ་པོ་སྤིང་སེ་བཏང་སེ་འདུག་ན་ནི་ང་ཏང་དྲི་ནིང་བཏང་ཚེ་ན་སི་ཆུ་ཅན་ཚོགས་དེ་ཚེ་ན་རིས་བཏང་སེ། གོ་མ་གཟའ་ལྟོས་ལོ། དེ་ཀ་ན་སྐར་མ་ལྟོས་ལོ། དེ་ཀ་ན་ཁྱིམ་པོ་བཙོལ་ལོ། དེ་ཀ་ན་རྟེན་འབྲེལ་བཙོལ་ལོ། དེ་ཀ་ན་སྐྱེས་སྤར་པོ་བཙོལ་ལོ། དེ་ཀ་ན་ལོ་60འི་སྒྲ་བཤད་ཡོད་ཙོག་རང་ཡང་། རྟ་ལོ་པ་སྐྱེ་ན་དོ་རྟ་ལོ་པ་ས་ཤ་གྲབས་ཁོ་རང་འདི་ཡང་མིང་ཅན་ཙོག་རང་། སྐྱེས་སྨེ་ལྷ་སྐལ། སྐྱེས་སྨེ་ཀ་ན་ལྷ་སྐལ་པོ་མིང་ཅན། སོན་ཏེ་ལྷ་སྐལ། ལོའི་བཤད་པ། ཉི་མའི་གཟའ་ཐང་། ད་རུང་གཟའ་ཐང་མིང་ཅན་ཙོག་རང་། གཟའ་ཐང་པོ་རང་ཁག་ཚེ་ཐ་མི་འདུག་ད་རུང་། ཙམ་ཙི་འདུག་སྤྲོ་ཁལ་པེད་ཕ་ལན། སྐར་མ་སྤྱི་བོ་ནས་སྙིང་གའི་བར། སྟོད་ལ་བྲིས། ལྟེ་བ་ནས་རྐང་མཐིལ་བར་མཇུག་ལ་བྲིས་ལ་པ་དོ་ནི། དེ་བྲིས་ཙ་ན། ང་ཏང་སྙིང་ག་ན་གྱེན་ལ་ཕོག་སེ་ཡོད་ན་སྟོད་ལ་བྲིས་ཟེར་ཡིན་ཁན་སོང་། སྟོད་རྒྱལ་པོ་བྲིས་རྒྱལ་ལ་རིགས་ཚག་ཡིན་ཁན་ནོ། སྙིང་ག་ན་ཐུར་ལ་རྐང་པ་ཚག་པ་རྐང་ཚ་རྒྱུ་ག་བྲིས་ལོ། ཧ་ལེ། སྐྱེས་མའི་ཀ་ན། གནམ་ལོའི་སྐྱེས་མའི་ཡིན་ལོ་པ་དང་ལྷ་སྐལ་བདུན་ཡིན་ཚོ་ཡ་ལེ་ལྷ་སྐལ་པོ། དག་ས་མང་པོ་ཟེར་ནོ་པ་ན་ནི་ཡ་རེ་མི་རང་འགྲོ་སྐར་ཕ་ཟེར་ནོ་པ་དེ་ཆུ་རྐང་རེད་ལ་ང་ཅག་སྐུ་ཡིག་ཡང་ཚན་པ་ཞང་རེད་ལ་ལྷ་སྐལ་ཚག་ཚང་པ་ལོ་ཡ་ལེ། ཡ་དགེ་སློང་ང་བྲིས་ཟེར་ནོ་ལོ་ཁྱིམ་དགེ་སློང་། བྲིས་སང་ཟེར་སོང་ང་ཟོ་དེ་ཁུན་ཏང་སུམ་པའི་ཐོན་ཚང་མའི་ལོ་ཡ་ལྟ་ཟེར་ན་ཨོ་དེ་བ་ལྟ་ཟེར་ན་ཕིང་ཁང་ཚང་ང་ད་རང་ཡང་ཚེ་བྲིས་ཡང་བྲིས། ཡང་སྲིད་པ་ཁ་སྤེ་ལ། ཨོ་དེ་འདི་ཀ་ན་དོ་ས། སོན་ཏེ་སྐལ་ལི་ལྷ་སྐལ་ཚག་རེད་ལ་སྦྱངས་པ་རྐང་པའི་སྐུ་དབང་བོང་། ང་དེ་ལྷ་སྐལ་པོ་རེད་ལ་འདུག་ག་རེད། ཨོ་རུ་ཚོགས་སུ་བྱས་སོང་། འོ་ན་གནམ་ལོའི་ཧ་ལེ། སྐྱེས་མེ་གནམ་ལོའི་སྐྱེས་མེ་ཁོ་ན་ཡིན་ཚོགས་གནམ་ལོའི། ག་ལོ་སྐྱེས་སེ་དེས་མེ་བ་ཙལ་ཆས། དེ་ག་དེ་ཡང་ཟེར་ཡོད་ཚོགས་ད། སྐུའི་མིང་ཚག་ཟེར་ཡོད་ཚོགས། ནས། ཉི་མའི་གཟའ་ཐང་། ཉི་མའི་གཟའ་ཐང་ལོའི་གཟའ་ཐང་ཟླའི་གཟའ་ཐང་ཅི་ཕིང་ན་རེ་ཡིན། ལོའི་གཟའ་ཐང་ཕིང་དུ་ལ་ད་དུ་ཅིག་རྟ་ལོ། ཟེར་པ་གཟའ་ཐང་པོ་དེ་ག་མིང་དུ་ལ། གཟའ་ཐང་ཟེར་དུ་བ་དེ་ཅིག་དུ་ཙོགས་སོ་མེད་ད་དང་ལེ། ལོ་རྒན་ཐུག་ཅིང་། ད་མེ་རྟ་ལོ་ཙལ་པ་ལེ་ཡང་ང་ད། མེ་རྟ་ལོ་ཕིངས་པ། བྲ་རྩིས་སི་མེ་རྟ་ལོ་ཕིངས་པ། ཁོ་འདུག་པ་ཡ། དུ་ཅི་མེ་རྟ་ལོ་པ་ས་བྲ་སྐལ་ཕེད། ཚེ་སྨད་བྲེ་ལྔ། ཚེ་སྟོད་ཁོ་ཕྱུག་པོ་རིག་ཙོགས། གཟའ་ཐང་ཁྱ་རིག་བྲ་སྐལ་ཕེད། ཚེ་སྨད་ལ་ལྷེ་བའི་རྒས་པ་ཚུགས་སེ་ཁོ་བྲེ་ལྔའི་ག་བབས་སེ་སྐལ་ཕེད་པོ་ཏར་ཕེད་སོང་བ་རེད། བྲེ་10་བྲེ་ལྔ་གྱུར་སོང་པ་གཟའ་ཐང་པོ་སྐམ་སོང་། སེམས་ཅན་ཡོད་དུ་པོ་ཆ་ན། ཨོ་ཨོ་དོ་དོ་དོ། དོ་དེ་ག་ན་མིང་ཅེས། གཟའ་ཐང་པོ་དེ་ག་ན་མིང་ཅེས། དེ་ཟུག་གེ་དུ་བ་ལེ་བ་དེ་དེ་ཙོགས། དེ་ལོ་རྒན་དྲུག་ཅུ། ལོའི་ཕིངས་པ་དེ་ན། ལོའི་གཟའ་ཐང་ཟེར་དང་ལོའི་གཟའ་ཐང་པོ་ཕིངས་པ་གཟའ་ནང་ཞག་པོ་འགྲོ་ལ་མ་སོང་བ། ཨོ་ལེ། གཟའི་ཕིང་ན་འདི་གཟའ་ཅི་གཟའ་ཡིན། ཡོས་ཀྱི་གཟའ་བ་ཡིན་ན། དོ་བ་ཐ་ཚེ་གཟའི་གཟའ་ཐང་ཕིང་ཅེས་མ་དང་ལོའི་གཟའ་ཐང་དང་རིགས་ཤིང་། ལོའི་གཟའ་ཐང་དང་ཅེས། ཞག་གི་གཟའ་ཐང་དང་ན་དེ་རིང་ཚེས་པ་6་གི་ཉི་མ་གཅིག་ཉི་མ་ཡོད་དོ་དང་། ལོའི་གཟའ་ཐང་ཟླའི་གཟའ་ཐང་ཞག་གི་གཟའ་ཐང་བཏང་ན་བཏང་ན་རིགས་ཤིང་ཚུ་མ་བཏང་ན་ལོའི་བཏང་ན་རིགས་ཤིང་ཚུ་དང་། ཨོ་དོ་བ་སེ་ཤ་དྲབ་ས་བྲིས་ཅེས། ཨིན་ཚུགས་ཡ་ལེ། མེ་ཕོ་རྟ་ཡི་ལོ་པ་ནི། ཁྲོ་གཏུམ་ཆེ་ལ་ང་ལོ་ཡང་། ཁེ་གྲགས་ཆེ་ལ་ཐབས་ལ་དགའ། ནོར་ནི་ཕུགས་སུ་ཆུང་བ་ཡིན། རྟ་དང་ཁྱི་ལ་བརྩི་བ་སྟེ། མི་ལ་གནོད་ཅིང་གྲོགས་ལ་བརྩོན། དེ་ནི་ཆུང་མ་དགའ་རྟགས་དང་ལྡན། ལོངས་སྤྱོད་མི་རྟག་འདོད་ཐབས་ཉེ། ནད་ནི་གློ་གཟེར་ཚ་ནད་མང་། ཁོ་ཚ་ནད་ཅན་གྱི་ཆེད་གློ་ནད་ཅན་གྱི་ཆེད། བྲེ་བོ་དང་ནི་རྒྱལ་པོ་གནོད། བར་ཆད་བདུན་དང་བུ་སྐལ་གཉིས། བར་ཆད་ཁོ་བདུན་ཡོང་། མི་ཚེ། བུ་སྐལ་གཉིས་མིན་མེད་ཁོ། ཚེ་ཚད་78་ཐུབ། ཟེར་པ་བདུན་ཅུ་ཡི་ཁྲུ་ས་འོ་རོ་ཡིན་ད་ཡ། ཚེ་ཚད་བིང་ཁྲུ་བིང་ན་མ་དོ་ཙོག་བིང་ཡ་རེད་ཡ། ཨ་རེ། ཡ་རེ་ཡ། བདུན་ཅུ་སྐྱེ་ཁན་ཙ་འོ་རོ་སོང་། དེ་ཀ་ན་ཡིན་ན་ལེ་ལྷ་སྐན་ཡུ་ཊུབ་དང་སྐྱེས། ཡ་ཀ་ན་ཡ་ཀ་ན་ཡ་ཀ་ན། ལྷ་སྐར་ཁོ། སྐྱེས་སྐར། རྩིས་པ་ཚང་མ་ཤི་བ་ཞིག་ཡོད་དེ་ནས་འོ་དེ་ལོ་མེད་པ་མེད་པ་དང་པ། མང་ཆེ་མེད་པ། 79་ཟེར་པ། ལུག་ལོ་པེག་ཆེ་ནུག་པ། 47་པ་ལུག་ལོ་པེག་སུ་ཡིན་ད་སུ་ཙིག་ཡིན་ད། ལེའང་མོ་པ་ཡིན་ད། མེ་ཙོག་ལུག་ལོ། ཨོ་ཙི་རི་ནི་ཡོད་དེ་ཡིན་ད་ཡ། ལུག་ལོ་མ། ལུག་ལོ་མ། ལུག་ཡང་ཁྱེད་ད་ལྟ་བུ་མོ་སང་། ད། ད། ཆེན། ཁམས། ཡིན། ཟིན། ཟོན། ལི་ཁོན་ད་ཁེན་ཁམ་གིན་ཟིན་ཟོན་འདི་ས། དེ་ནས་ཉེ་རང་ལེ། ལི་མེ་ཟེར། མེ། ཁོན་ས། ད་ལྕགས། ཁེན་ནམ། ཁེན་ནམ། ཁམ་ཆུ། གིན་རི། ཟིན་ཤིང་། ཟོན་ལྷུང་། ཡ་ག་ལ་པེན་དེ་རིན་ཏག་སེ་ན། ལི་མེ་ཁོན་ས་ད་ལྕགས་ཁེན་ནམ་ཁམ་ཆུ་གིན་རི་ཟིན་ཤིང་ཟོན་ལྷུང་། ལི་མེ་ཁོན་ས་ད་ལྕགས་ཁེན་ནམ་ཁམ་ཆུ་གིན་རི་ཟིན་ཤིང་ཟོན་ལྷུང་། དབུས་ན་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་ལྷུང་ན་ན། དབུས་ན་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་ལྷུང་ན་ན། སྐྱེས་སྨེ་ཚག་པ་གནམ་ལོ་སྨེ་བ་དབུས་སུ་བཞག་ཚེ་ན་སྐྱེས་སྨེ་ཕིང་པ་ཡ་ནས་ཡོད་དོ་མེད་ད། སྐྱེས་སྨེ་ཟེར་རང་ཡོད་དོ། སྐྱེས་སྨེ་མི་ལྔ་ཡིན་ཚུགས་ཡ། སྐྱེས་སྨེ་ལྔ་སོང་བ་ལེ། ང་རི། དབུས་སུ་བཞག་ཚེ་ན་དཀྱིལ་ལ་བོར། བོར་ས། དབུས་སི་ཀ་ན་ད་ན་ཚེ་རི་ཀ་དབུས་ན་གནམ་ལྕགས་རི་བོ་དང་། དོ་ཤེས་དགོས་སེམས། དབུས་ན། གནམ་ལྕགས་རི་བོ་དང་། གནམ། དབུས་སི་ཀ་ན་གནམ་མི་ཀ་སོང་ཟེར། ལྕགས། དེ་ཀ་ན་ལྕགས་སི་ཀ་སོང་ཟེར། དེ་ཀ་ན་རི་བོ། རི། རི་བོ་ཟེར་ན་རི་ཟེར་ཚུགས་ཀི། ཅི་ཅ་དང་ཡོང་ཚུགས་ཟེར། རི་བོ་དང་། མེ། མེ། ཆུ། ས་ཤིང་། ས། ཤིང་། ལྷུང་། ཚིར་ཀ་ཟེར་ཚུགས་འདུག་ལྷུང་། རྣམ་སྣ། སྣ་ཟེར་ན་ཁོང་སྡུག་ཅན་ཟེར་ཚུགས་རེད་ཀ། དུ་ཡ་དེ་ཡོད་ན། དབུས་ན་གནམ་ལྕགས་རི་བོ་དང་མེ་ཆུ་ས་ཤིང་ལྷུང་རྣམ་སྣ། སོང་བ་ལེ། དབུས་ན་གནམ་ཟེར་པ་གནམ་ག་འདུག་འདི་ག་འདུག་གནམ། འདི་ག་ཡོད་ན་ལྔའི་སྟེང་ན་དྲུག་པོ་འདི་ག་གཏོང་ཟེར་ཡིན་ཚུགས། ཆོག་པོ་རེ་གཏོང་ཡང་ཡིན་ད་ཧ་གོ་ཚུགས། དབུས་ན་གནམ་ཟེར་ན་ལྕགས། ལྕགས་སི་ཀ་སོང་། བདུན་པོ་འདི་ག་གཏོང་ཟེར་ཡིན་ཚུགས། ལྔའི་སྟེང་ན་ཁྱོང་ཚ་སེ་ཀོན་ཊི་ནིའུ་ཅོ་སེ། འདི་ཡང་ཐི་རི་ཡོད་ན་ཕོར། འདི་ཡང་ཐི་རི་ཡོད་ན་ཕོར་འདི་ག་ཚེ་རི་ཀ་ཁྱོང་ཚ་སེ། དགུའི་ཀ་ན་ཡང་གཅིག་ག་ལོག་སོ་ཚ་སེ། ད་དབུས་ན་གནམ་ལྕགས་རི་བོ་དང་ཟེར་པ་བདུན་ནི་སྟེང་ན་བརྒྱད་འདི་ག་གཏོང་། རི་བོའི་སྟེང་ན་མེ། དགུ་འདི་ག་གཏོང་། བརྒྱད་དེ་སྟེང་ན་དགུ། དགུའི་སྟེང་ན་ཅི་ཡོང་དགོས། གཅིག་གཅིག་ག་ལོག་ས་དགོས། མེ་ཆུ། ས། ཤིང་། ལྷུང་རྣམ་སྣ་ཟེར་པ་ཡང་བཞི་ཀ་ན་རེ་ཀ་དབུས་ལ་སླེབས་པ་འདྲ། དམ་བཅའ་སོ་ཤེས་ཟིན་ཐག་ཆོད། ད་རྩི་བྱ་སོ། རྩི་བྱ་སོ། སུའི་བོར་སྤིན་འདུག་ངའི་བོར་ན་ག་ཏོ་ངའི་ལོ་ཅིན་མིན། ཅི་ལོ་པ་ང་། སྤེ་ལོ་པ། ང་རང་བུ་ཚ་ཡིན་ཚོ་བུ་མོ་ཡིན་ཚོ་མི་ལྟ་ཅས། ངའི་ལོ་ཕོ་ཡིན་ཚོ་མོ་ཡིན་ཚོ། ངའི་ལོ་སྤེ་ལོ་ཡིན་རག་སྤེ་ལོ་ཡིན་ན་ཅི་སྟག་འབྲུག་རྟ་སྤེ་ཁྱི་ཕོ། ངའི་ལོ་ཕེ་ཕོ་ལེ་ཡང་རག་མི་འདྲ་ལེ། ཕོ་ལོ་ཅི་ཟེར་རེད་དང་ཕོ་ལོ་ཡོན་སྐོར། ཅི་ན་འུས། ཟོན། ཟོན་ག་འདུག་ཟིན་ཟོན། ཟོན། ཟིན་ཟིན། ཟིན་ཟོན་དུ་སོང་ང་འདུག་ཟོན། ཟོན་དོང་ཡིན་འདུག་བ་ས་ན་ཟོན་ཡིན་ཙོག་ཟོན། ཟོན། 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 ཟིན་ཟོན་ཟེར་བ་ན་ཟོན་རེད་སོང་ངས་ད་དེ་ལྟར་ད་མ་ན་ཟོན་ཡིན་ཙོག་ཟིན་ཟོན། ཟིན་ཟོན། ད་ཕོ་ལོ་ཡོན་སྐོར་ཟོན་ན་འུས་མེད་ན་ཞིག་ཟོན་ན་འུས་ཟེར་རེད་ན་ཟུག་པ་སེ་རེག་གཏོང་ཞིག་མི་ནོར་བི་ཕི་ཡ། དེང་སང་། འཁོར་བ་ཕི་ལོ་བ་འཁོར་ཅག་ཕོ་ལོ། ཡོན་སྐོར། ཨོ། འདི་ག་ན་འདི་ག་བིང་། བིང་ཚ་ན། གཅིག་གཅིག་གཉིས་གསུམ་གཉིས་ལོ་གཉིས་ལོ་ཙམ་འདུག 59འདུག་མ་ལོ་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཟོན་ན་འུས་ཟིན་ཁ་ལ་10། 11 12 13 14 17 18 19 20 30 40 50 51 52 53 54 55 56 57 59ཟེར་པ། ངའི་བ་སྨེ་དྲུག་དཀར་ཡོད་ཙོག་དུ་གཅིག་འདུག་ག་ཐོ་ཞིག་དུ་གཅིག་ལོ་ཐོ་སོ་མེད་ཐོ་ཞིག་དྲུག་དཀར། 1968། ས་སྤེ་ལོ། ཨེ་མཇུག་མཇུག་ཡ་བ་སྤར་དང་དྲུག་འདུག་བ་སྨེ་ཟེར་ཅང་དྲུག་འདུག་ག་ དྲུག་འདུག་ འོ་དོ་ནོ། འོ་དོ་བས་མེ་ཕིང་ཅས་པིན། འོ་དོ་ཀ་སྤ་རིག་དམ་བཅའ་སྤོ་གོ་མ་ལོ་འཁོར་མེ་ན་ཚེ་རིག་ག་མེད་པ་རེད། དབུས་ན་གནམ་ལྕགས་རི་བོ་དང་། མེ་ཆུ་ས་ཤིང་རླུང་རྣམས་ན། ལུས་མེད་གོ་མཚོན་དར་ཚ།